བཅས་ཐབས་ཤེས་ཟུང་འཇུག་ཡིན་ཟེར་བ་དང་། འདི་ར་ཁམས་ལས་དེ་ནི་ཡབ་བྱས། རྩ་ལས་ཡུམ་བྱས་འདུག་བ་ལ། ད་དེ་རྩ་ཁམས་དེ་རེད། རྩ་མི་ཟད་མ་ལ་སོགས་པའི་ཁམས་སོ། རྩ་ལས་རྩ་དཔའ་བོ་བསྐྱེད་པ་ཡིན་ཞིང་། དཔའ་བོ་བསྐྱེད་པ་ཕ་ཡིན་ཞིང་། འདིར་འཇུག་པ་འདིའི་ཕྱིར་སྤྱི་གཙུག་ཛཱ་ལན་དྷར་གནས་པའི་རྩ་དང་ཁམས། རྩ་བྱ་གཙུག་མ་རེད། ད་དེ་རེད་འདུག་བ། བྱ་གཙུག་ཟེར་མཁན་དེ་ག་རེ་བྱ་གཙུག་རེད་བས་ཟེར། དེ་མིང་ད་རྩ་ཡི་མིང་དེ་རེད། དེ་རྒྱལ་སྤྱི་བོ་ལ་སོགས་པའི་ངེས་ཚན་རླུང་མ་ཐུག་མ་ཐུག་བྱས་སོང་། ཛཱ་ལན་དྷར་གནས་པའི་སྤྱི་གཙུག་སྤྱི་གཙུག་རྩ། ཛཱ་ལན་དྷར་གནས་པའི་གནས་ཕྱི་ཡུལ་ཛཱ་ལན་དྷར་བྱས། ནང་གི་གནས་སྤྱི་གཙུག་བྱས། འོ་དེ་ན་གནས་པའི་རྩ་བྱ་གཙུག་མའི། བྱ་གཙུག་མ་ཟེར་མཁན་ནི། ནང་ན་རྩ་བྱ་གཙུག་མའི་ནང་ན་ག་རེ་ཡོད་རེད་ཟེར་ན། ཁམས་ག་རེ་ཡོད་ཟེར་ན། ཁམས་སྐྲ་དང་སེན་མོ་འབབ་པའི་ཁམས་དེ་ཡོད་རེད། དེ་ནས་ཡོངས་སུ་གྱུར་པ་ལས། འདི་ནི་མ་ཧཱ་ཀང་ཀ་ལ་དང་གཏུམ་མོའི་མོ། རྣ་བ་གཡས་པར་འདི་ཡུལ་སྐུ་ཚེར་གནས་པའི་རྩ། རྩིས་པ། རྩེ་མོ་ནང་ནས་ཁམས་པགས་པ་དང་སོ་འབབ་པ་ནི་ཡོངས་སུ་གྱུར་པ་ལས། དེ་ནི་ཀང་ཀ་ལ་དང་འོད་ལྡན་མོ། ལྟག་པ་ཨུ་པ་ཏར་གནས་པའི་ཨུ་པ་ཏར་ལྟག་པ་དང་རང་གི་ལྟག་པ་དེ་ཨུ་པ་ཏར་ཨུ་པ་ཏར་གནས་དངོས་ཡིན་ཙང་ནས་འོ་དེ་ཕྱིའི་གནས་དེ། དེའི་ནང་ནས་རྩ་གཡོན་པ་དང་། རྩ་གཡོན་པོ། གཡོན་མའི་མོ་ས། ནང་ཁམས་བཤང་བ་དང་བཤང་བ་འབབ་པའི་དེ། དེ་ནི་སོ་སོའི་ཡོངས་སུ་གྱུར་པ་ལས་མཆེ་བ་རྣམ་པར་གཙིགས་པ་དང་དེ་ནི་དང་སྣ་ཆེན་མོ། རྣ་བ་གཡོན་པར་འདི་འོག་སྐུ་ཚེར་དེ་ནི་གནས་པའི་རྩ་ཐུང་ངུ་མའི་ནང་ཁམས་ཆུ་རྒྱུས་འབབ་པའི། ཁམས་ཆུ་རྒྱུས་འབབ་པ་དེ་ནི་ཡོངས་སུ་གྱུར་པ་ལས་དེ་ནི་ས་ར་མི་རུས་རྣམས་དང་དཔའ་བོ་ཀླུ་ཆེན་མ། དེ་ནི་རེད། ཁམས་ཡབ་ཡུམ་ཟུང་འབྲེལ་ཟུང་འབྲེལ། སྨིན་མཚམས་རེ་མིག་ཕྱིར་གནས་པའི་རྩ་རུས་སྦལ་གཅིག་ཅན་མོ། ནང་ཁམས་རུས་པ་འབབ་པའི་དེ་ནི་ཡོངས་སུ་གྱུར་པ་ལས་འོད་དཔག་མེད་དང་ག་བ་རི། མིག་གཉིས་དང་མིག་གཉིས་འདི་འོག་སྐུ་ཚེ་ཡིན་ཙང་ནི་མིག་གཉིས་རྩ་དེ་ལ་མིག་གཉིས་འདི་འོག་སྐུ་ཚེར་གནས་པའི་རྩ། སྒོམ་པ་སྒོམ་པ་ཁའི་རུས་པའི་ནང་རྩ་ཁམས་དེ་ནི་མཆིན་པ་མཆིན་པ་འབབ་པའི་དེ་ནི་ཡོངས་སུ་གྱུར་པ་ལས། དེ་ནི་རྡོ་རྗེ་འོད་དང་ལང་ཀ་དབང་ཕྱུག་མ། རྡོ་རྗེ་འོད་དང་བུ་རྗེ་ལང་ཀ་དབང་ཕྱུག་མོ་ར་བུ་མོ། ཕྲག་པ་ནི་མ་ལ་ཡ་ར་གནས་མ་ལ་ཡ་ར་སྒོ་ནས་གནས་པའི་དེ་ནི་རྩ། ག་ས་རྩ་དེ་ལ་མི། རྩ། དབང་མོ་རེད་པས། དབང་མོ་ནང་དུ་ཁམས། ཁམས། སྙིང་འབབ་པས། དེ་ནི་ཡོངས་སུ་གྱུར་པ་ལས་རྡོ་རྗེ་བཀའ་དང་གཤིན་རྗེ་མོ། མཆན་ཁུང་ར་མཆན་ར་མཆན་ཁུང་འདི་ས་མཆན་ཁུང་ནི་གནས་ཀུ་མ་ར་པ། ཀུ་མ་ར་པ་ཟེར་གི་རེད། གནས་པའི་རྩ། དཔྱོད་ལྡན་མ། ཁམས། མེ་འབབ་པ། མེ་འབབ་པ་ལ། དེ་ནི་ཡོངས་སུ་གྱུར་པ་ལས། ནུས་ཁ་ཅན་དང་ས་ས་མོ། ནུ་མ་ནི་ཨུ་ཅུ་ཡ་ན་ཨུ་ཅུ་ཡ་ན་རེད། ཨུ་ཅུ་ཡ་ན་གནས་པའི་དེ་ཉིད་དང་ཡ་ན་གནས་པའི་རྩ། འབྱུང་མོའི་ནང་ཁམས། དེ་ནི་མཁྲིས་པ་འབབ་པ་དེ་ནི་ཡོངས་སུ་གྱུར་པ་ལས། མཁྲིས་པ་འབབ་དེ་ནི་ཡོངས་སུ་གྱུར་པ་ལས། རྡོ་རྗེ་རལ་པ་ཅན་དང་འཇིགས་བྱེད་ཆེན་པོ། ལྟེ་བ་ཏེ་ཤ་ཀ་ནིར་གནས་པའི་རྩ་མ་མོ་ནང་ཁམས་གློག་འབབ་པས། དེ་ནི་ཡོངས་སུ་གྱུར་པ་ལས། དེ་ནི་དཔའ་བོ་ཆེན་པོ། དཔའ་བོ་ཆེན་པོ་དང་རླུང་གི་ཕྱུག་མོ། སྣ་རྩེ་ཀུ་ས་ལ་གནས་པའི་རྩ་ཆེན་མོ། ཆེན་མོ་དང་། ཁམས་དབང་དེ་ནི་ག་རེ། རྗེ་མོ་འབབ་པས། དེ་ནི་ཡོངས་སུ་གྱུར་པ་ལས་རྡོ་རྗེ་ཧོ་མཛད་དང་ཁྲག་འཐུང་མོ། ཁ་ཀ་ལིང་ཀར་གནས་པའི་རྩ། སེར་ཆེན་མའི་ནང་ཁམས་ཆུ་རྒྱུས་འབབ་པས། དེ་ནི་ཡོངས་སུ་གྱུར་པ་ལས། ར་ཐོག་མ་དང་། སྔོ་ཚ་ལྷ་མོ། མགྲིན་པ་ལམ་པ་ཀར་གནས་པའི་རྩ། ཚ་བ་ཚ་བ་མེ། ཁམས་ནང་ཁམས་ལྟོ་བ་འབབ་པས། དེ་ནི་ཡོངས་སུ་གྱུར་པ་ལས་རྡོ་རྗེ་བཟང་པོ་དང་ཤིན་ཏུ་བཟང་པོ། སྙིང་གའི་རྐན་རྩེར་གནས་པའི་རྩ་ཧོ་རྩ་གཞོན་མ་ནང་ཁམས། ག་རེ། བཤང་བ་འབབ་པས། དེ་ནི་ཡོངས་སུ་གྱུར་པ་ལས་འཇིགས་བྱེད་ཆེན་པོ་དང་རྟ་ནག་མོ། མགྲིན་པ་ནི་ཧི་མ་ལ་ཡ་རུ་གནས་པའི་རྩ་རི་མོ་དང་། ཁམས་ཆུང་མ་འབབ་པས། འབབ་པ་ལས། འབབ་པ། ཆུང་མ་ཆུ་དང་འབབ་པ་ནི་དེ་ནི་ཡོངས་སུ་གྱུར་པ་ལས་མིག་མི་བཟང་དང་བྱ་གདོང་མོ། མཚན་མོ་ཅི་ལྟ་བར་གནས་པའི། རྩ་ཤིན་ཏུ་གཟུགས་ཅན་མའི་ཁམས་བད་ཀན་འབབ་པས། འབབ་པས་དེ་ནི་ཡོངས་སུ་གྱུར་པ་ལས་རླབས་པོ་ཆེ་དང་ག་ལུ་ཤི་ཆེན་མོ། བཤང་ལམ་འདི་བ་འཇུ་བ་ལྟར་གནས་པའི་རྩ། སྐྱེད་མོས་ནང་ཁང་རྣག་འབབ་པས། དེ་ནས་ཡོངས་སུ་བྱས་པ་ལས། བྱས་པ་ལས་དེ་ནི་རིན་ཆེན་རྡོ་རྗེ་དང་དུང་ཆེན་མོ་བ་རེད། དེ་ཡིན་པ་ལ་ངོ་བོ་དེ་ཡིན་པ་ལ་ལྷ་དེ་དང་དེའི་ངོ་བོ་ཁྱབ་ཏུ་བསམ་ཡ་དེ་རེད་བ། མི་ཤེས་ཟེར་ཡ་དེ་བ་དེ་རེད། བླ་ནི་ལྷོ་བ་རི་ཏྲིར་གནས་པས། བླ་ནི་བ་དེ་ལྷོ་བ་རི་ཏྲི་ཕྱི་ཡི་ཕྱོགས་ཀྱི་དངོས་ཡིན་བསམ། དེ་ནང་དེར་གནས་པའི་རྩ་རྒྱུ་ཆེན་མོ་དང་། རྒྱུ་ཆེན་མོའི་ཁམས་ནང་ཁམས་དེ་ནི་ཁྲག་འབབ་པས། དེ་ནི་ཡོངས་སུ་བྱས་པ་ལས་རྟ་མཆོག་དང་གོ་ཆ་མ། བྱམས་པ་ནི་ས་འོག་ན་ནི་འདུས་པར་གནས་པས་ད་ཕྱི་ཡི་ཡུལ་ནི་གི་གནས་དེ་བ། གནས་པའི་རྩ་བྲན་མོ་དང་ཁམས་བདུན་འབབ་པས། དེ་ནི་ཡོངས་སུ་བྱས་པ་ལས་ནམ་མཁའི་སྙིང་པོ་དང་འཁོར་ལོའི་ཧེ་ཆེན་མོ། སེན་མོ་16་ནམ་མཁར་གནས་པའི་རྩ། ག་ད་སྡུག་གུ་མོའི་ནང་ཁམས་ཚིགས་པ་འབབ་པས། དེ་ནི་ཡོངས་སུ་བྱས་པ་ལས་དཔལ་ཧེ་རུ་ཀ་དང་ཤིན་ཏུ་དཔའ་མོ། བུ་གང་ནི། བུ་གང་ནི་ཧ་གོ་ར་ཡ། བུ་གང་ནི་སེམས་ལྟར་གནས་པའི་རྩ། གྲོག་མོ། ཁམས། ནང་རྩ་ཁམས་ཆེན་མོ་འབབ་པས། དེ་ནི་ཡོངས་སུ་བྱས་པ་ལས་པདྨ་གང་བ་དང་ལྷ་ཆེན་མོ། མཐེ་བོང་བཞི། མཐེ་བོང་བཞི་ལ་བཞི་བཅད་དགོས་རེད་དེ། ལྷ་མོ་མ་ཡ་འདྲ་ག་རེ་དེ་ཅི་མ་ཚོད། མཐེ་བོང་བཞིར་གནས་པའི་རྩ་ཧོང་རྩ་མཚན་མོ་མེ་ཡི་མཚན་མ་མེ་ནང་ཁམས་བ་ཆེ་ག་ད་ལུས་པ་འབབ་པ། དེ་ནི་ཡོངས་སུ་བྱས་པ་ལས་རྣམ་པར་སྣང་མཛད་དང་འཁོར་ལོས་སྒྱུར་མ། པུས་མོ་གཉིས་ཡང་པུས་མོ་གཉིས་ལ་གཉིས་བཅད་པ་རེད། པུས་མོ་གཉིས་ཀུ་ལུ་ཏར་ས་ད་ཀུ་ལུ་ཏར་གནས་པའི་རྩ་ཧོང་རྩ་ཡིད་བཟང་མ་ཡིད་བཟང་མོའི་ནང་ཁམས་ཧཱུྃ་འབབ་པ་ནི་ཡོངས་སུ་བྱས་པ་ལས་རྡོ་རྗེ་སེམས་དཔའ་དང་བཙན་ཚུལ་ཆེན་པོ། དེ་ཡང་གོང་དུ་རྩ་ཕྲན་ལ་སོགས་པའི་སར་རྩ་ཁོང་སྟོང་རྩི་ཤུལ་གྱི་རྣམ་པ་ཟེར་ཏེ་འདིར་འདབ་མར་ཁ་ཕྱེ་ཡོད་ཐོགས་མེད་པ་ཁ་གྱེན་དུ་ལྷུང་བ་ལྟར། དམ་པ་གོང་མས་གསུངས་ཤིང་། འདོད་འཇོ་ཡང་ཁ་ལོ་མོ་རྩི་ཡང་རྩི་ཁོ་ན་ལ་ལྷ་བསྒོམ་པར་གསུངས་པས། རྩི་ཁོ་ན་རྩི་ལ་བསྒོམ་དགོས་གསུངས་པས། དཔེ་རིས་འདི་ས་ད་འདབ་མར་ཁ་ཕྱེ་བ་ནང་བཞིན་དེ་དཔེ་རིས་བྲིས་འདུག་བ། ད་དེ་ནི་དཔེ་རིས་དཔེ་ས་ན་རེད། ཨོ་ཡ་དཔེ་རིས་དེ་རེད། ད་ལྟའི་དེ་ཚོ་དང་ལྟའི་དེ་རེད་མི་འདུག་མ་གཏོགས། འདབ་མར་ཁ་ཕྱེ་ཙང་རྩི་དང་རྩི་ཤུལ་ཞེས་སོ། ཁ་ལོ་རྩི་རྩི་དེ་འདྲ་ཅིག་དགོས། དེའི་ནང་ལ་ལྷ་ཤེས་དགོས་ཡ་རེད། ཁ་ཏོ་དང་བ་དེ་འདི་ལས་རྩི་ཤུལ་དེ་ནས་24་ནང་ཨོ་འདྲི་ཡ་ནང་པ་དེ་དང་ཟེར་ནས་དེ་ཡིན་པ་ལ། དེའི་ནང་ནས་དེ་ནས་ཁམས་དང་རྩ་ནི་དེའི་ནང་བཞུགས་པའི་མཁའ་འགྲོ་ཀ་པཱ་ལ་ར་ཏ་མ་ལ་སོགས་པ་ཡིན་ས་ཨ་འདི་རེད། རྩི་དང་པར་བཅས་པ་རིགས་དང་བཅས་པའི་ནང་ཁོང་ནང་སྟོང་པ་ཁ་དོག་ར་ནང་ཁ་དོག་ར་སྐུ་གསུང་ཐུགས་སྐུ་གསུང་སྐུ་ཡི་སྔོན་པོ་གསུང་གི་དམར་པོ་སྐུ་ཡི་དཀར་པོ་ར་བ་སོ་སོ་སོའི་ཁ་དོག་ལྟར་ཧཱུྃ་དམར་དཀར། དེ་དག་རེ་རེ་ལ་གནས་24་ལས་མི་བརྟག་སྟེ། ས་གནས་24་མི་བརྟག་ར་བ་ནི་འོ་འདྲ་ཡ་ལ་སོང་ཨེ་བརྟག་པས་གནས་པ་དེ་དེ་དང་དེ་དངོས་ཡིན་སྙམ་པའི་འདུ་ཤེས་དྲག་པོ་དང་། དེའི་ནང་དུ་ངེས་བསྟན་དེ་དག་དང་དེ་དག་ཀྱང་གནས་24འི་དཔའ་བོ་དང་དཔའ་མོ་དེ་དག་དངོས་ཡིན་སྙམ་པའི་སྙམ་པ་ཡིན་སྙམ་པའི་མོས་པ། ཤུགས་དྲག་པོ་སྐྱེས་ད། ཨོ་ཁྱོད་ཚོ་འཛམ་གླིང་དར་འཛམ་གླིང་དར་དངོས་ཡིན་བསམ། འཛམ་གླིང་དར་གནས་མཇལ་འགྲོ་ཡ་ལ་བྱིན་རླབས་གང་ག་དེ་ཡོད། དེ་ན་བཞེད་པའི་དཔའ་བོ་ག་ནས་དེ་ཡི་དངོས་ཡིན་བསམ། རང་གི་ལུས་དེ་ལ་དེ་ཡི་ལྷ་དངོས་སུ་རེད་བསམ་འགྲོ་བ་དེ་འདྲ་དགོངས་དགོས་ཡ་མི་རེད། དགོངས་ཏེ། དེ་ནས་ཕྱག་མཚན་སྐུ་མདོག་སོགས་ཀྱང་དེ་ནས་ཆོ་ག་ལྟར། གསལ་འདེབས་སོ། འདི་ན་འདི་ནི་ད་རྫོགས་རིམ་གྱི་ཕན་བྱེད་གཞན་དང་མི་འདྲ་བ་འབྱུང་བ་དང་། འདི་ལུས་དཀྱིལ་སྒོམ་ཡག་དེ་རྫོགས་རིམ་གྱི་སྨིན་བྱེད་བསྐྱེད་རིམ་གཞན་ལས་ཁྱད་པར་དུ་འཕགས་པ་རྫོགས་རིམ་གྱི་སྨིན་བྱེད་དུ་འགྲོ་གི་ཡོད་རེད། དེ་འདི་དང་ག་རེ་ཟེར་ན། ང་རང་ཚོ་དཔེར་ན་གསང་འདུས་ལ་ལུས་དཀྱིལ་ཡོད་རེད་དེ། ལུས་ཀྱི་ཆ་རགས་པ་ཞིག་ལུས་དཀྱིལ་སྒོམ་པ་རེད། བྱས་ཙང་རླུང་རགས་པ་ཞིག་མ་གཏོགས་ཚུར་བསྡུ་ཐུབ་ཀྱི་ཡོད་མ་རེད། འོ་བདེ་མཆོག་ལས་དེ་ནི་རྩ་ག་ས། འོ་ཡན་ལག་པའི་ཕྲ་མོ་རྩ་དང་ཁམས་ལྷར་བསྐྱེད་ནས་བསྒོམ་པ་ཡིན་ཙང་། དེ་ནི་དེ་བ་སྙིང་གའི་རྩ་འདབ་ལས་གྱེས་པའི་རྩ་དེ་ནི་དེ་གི་ནང་ལས་སྐྱེས་པ་ཡིན་ཙང་། དེ་ནི་རླུང་ཤ་དང་ག་ས་འདུ་བ་དང་། དཔའ་བོ་དཔའ་མོ་བྱིན་གྱིས་བརླབས་ནས་སྙིང་གའི་རྩ་འདུ། རླུང་ཐམས་ཅད་མི་ཤིགས་པའི་ཐིག་ལེ་ལ་མ་ག་ས་ནེ་བ་ནེ་དུ་འདུ་ཐུབ་པའི་རྫོགས་རིམ་ནད་དུ་སྐྱེས་པའི་ཁྱད་པར་ཡོད་པ་འདི་ཡིན་ཟེར། གནས་སོ་སོར་ལྷ་དང་དེ་ལྟར་བསྒོམས་པའི་ཕན་ཡོན་དང་བྱིན་རླབས་ནད་དུ་ཨ་ཡ་ཕན་ནད་དང་ནད་དུ་འཇུག་པའི་ཚུལ་རྩ་རྒྱུད་ལས་གསུངས་གསལ་ལོ། རྩ་རྒྱུད་གསལ་ལོ། བ་དེ་ཡང་དེ་ག་དེ་རྒྱལ་བ་རྡོ་རྗེ་འཆང་རང་ཉིད་གསུངས་པ་རེད་ཟེར་ཏེ་ཡིད་མ་ཆེས་པ་བྱེད་དགོས་མ་རེད། ཡོད་ཡོད། ཡོད་ག་ད་ཆ་ཚང་དཔྱད་གསུམ་དག་པའི་ལུང་རེད། དེ་ནས་དེ་འགྲོ་དགོས་རེད་པ་དེ་རེད། དེ་བྱས་ཙང་ན་ག་ད་དཔེར་ན་ཕྱི་ཡི་གནས་ནང་བཞིན་ན་ག་ཚོད་རེད་ད། ལྷ་དཔའ་བོ་དང་དཔའ་མོ་གནས་ནང་བཞིན་བྱིན་རླབས་གང་ག་རང་གི་ལུས་ལ་ཚང་ནས་སྒོམ་པ་ཡིན་ན་ཚོགས་མྱུར་དུ་རྫོགས་པ་བྱིན་རླབས་མྱུར་དུ་བར་ཆད་ཡང་མི་འབྱུང་བ་དེ་འདྲ་ཡ་རྒྱ་ཆེན་པོ་ཡོད་ཡིན་པས། ད་དེ་རྣལ་འབྱོར་ཚགས་ཆེན་པོ་ཞིག་མ་ལྡན་ནས། བདེ་མཆོག་དེ་ནས་རྣལ་འབྱོར་པ་དེ་ག་ས་རི་ངོས་རི་ལས་འདི་ནི་དེ་ཡི་དྲི་མ་ཕོག་ཚད་གང་ག་དྲི་མ་ག་ཚོད་དགོས་རེད། དྲི་མ་མ་ཡིན་ཤ་ལ་ཕོག་སོང་ན་དེ་ནི་ག་ཚོད་དགོས་རེད་ད་ངོ་སོ། ཐར་པའི་ས་མེད་ཅེས་པ་རེད། དཔེར་ན་ང་རང་ཚོ་དེ་ག་ས་རེད་འདི། སྦྱིན་བདག་དཔལ་ཆེན་གྱི་ལོ་རྒྱུས་བཤད་པ་ནང་བཞིན་ཧ་དེ་ནི་དྲི་མ་པ་ཅིག་སྐྱེ་བ་ཆེན་དེ་མཆོད་རྟེན་སྐོར་ར་བྱས་རེད་ཟེར་ཡ་ནི་དེ་ཡི་ས་བོན་ཡོད་རེད་ཟེར་ཡ་ནི་ཡོད་བཤད་ར་བ་དེ་དེ་ནང་བཞིན་ས་བོན་བཞག་གི་ཡོད་ཟེར་གི་ཡོད་རེད། རྣལ་འབྱོར་པ་དེ་གིས་རླུང་ཕོག་ན་ཡང་། ད་དངོས་གནས་ད་རྣལ་འབྱོར་པ་དེ་གིས་དེ་ནི་ཆོས་ཀྱི་དྲི་མ་དེ་བཞིན་དུ་ཆུ་འཐུང་ཚད་གང་ག་པའི་ཐར་པའི་ས་བོན་ལ་བཞག་ཟེར་ཡོད་རེད། ཅེས་དང་། དངོས་གནས་ད་ནི་དགོངས་ནི་ཨ་ཅང་ཅང་། ཞེས་ལོ། འཁོར་ལོ་སྡོམ་པའི་སྔོན་བྱུང་གི་ལོ་རྒྱུས་ཡུལ་ནད་གཞི་སོགས་ད་སྔོན་བྱུང་གི་ལོ་རྒྱུས་ལས་གང་དང་གང་དུ་ཡོད་པ་དང་། དེ་ནང་གདུལ་བྱ་ཇི་ལྟར་བཏུལ་ཚུལ། མིང་དང་ཆ་ལུགས་ཇི་ལྟར་བྱེད་པར་སྐོར་ན་བུ་སྟོན་རིན་པོ་ཆེ་ཡིས་མཛད་པའི་འདི་ཡི་ཆོས་འབྱུང་དང་། འདོད་འཇོ་བུམ་བཟང་སོགས་ལས་ཤེས་པར་བྱའོ། ད་དེ་དེ་ཤེས་པ་འདི་ནི་སྐྱབས་རྗེ་རིན་པོ་ཆེ་གི་ག་ས་ཟིན་བྲིས་མགུ་ལས་ཡོད་རེད་པ་གང་ག་དཔེར་ན་བྱིན་གྱིས་བརླབས་འདུལ་ཡག་དང་དཔའ་བོ་དཔའ་མོ་བྱིན་གྱིས་བརླབས་ཡག་སྤྱིར་བཏང་དེ་ནི་དེ་ཁུངས་གཏུགས་ས་དེ་བུ་སྟོན་གྱི་གསུང་འབུམ་ན་ཡོད། ལོ་དུས་ཚོད་དེ་ཚོ་འདོད་འཇོ་དང་པོ་དང་པོ་དེ་ག་ས། དང་པོ་འཛིན་བྱེད་དང་ཐུན་མོང་ནས་འཛམ་བུ་གླིང་གང་ག་དབང་དུ་བསྡུས། ཡུལ་ནད་གཞི་གང་ག་འཁོར་བཟུང་། བ་དེ་དེ་བཞིན་བདེ་མཆོག་གི་སྤྲུལ་ནས་གཞལ་ཡས་ཁང་བཏོན་ཏེ་བཏུལ་ཚུལ་དེ། དེ་རྡོ་རྗེ་འཆང་པ་དེ་ཚོ་བཏུལ་ཡ་དེ་བང་ཆེན་པོ། སྐྱབས་རྗེ་རིན་པོ་ཆེ་ད་ལྟ་ང་རང་ཚོ་དེ་འདུལ་བ་ཟིན་བྲིས་བ་དེ་ང་ཀློག་ཐུབ་མ་སོང་། ད་རེས་ཀློག་མ་དགོས་པ་བྱས། དེ་ན་ཤེས་པ་འདི་དེ་ན་ཡོད་རེད། དེ་བ་ཀློག་འོ་དེ་རེད། དགོངས་ཡག་དེ་ད་ག་རེ་ཟེར་ན་ཡུལ་ནད་གཞི་ན་བཞི་དཔའ་བོ་ནད་གཞི་པོ་ཡང་རང་གི་ལུས་ལ་ཚང་། ང་ལུས་ལ་ཚང་དེ་དངོས་ཡིན་ས་དགོངས་ན་གནས་སྐོར་བ་འགྲོ་མི་དགོས། དེ་དཔེ་བསྡད་ནས་རེ་ཚོགས་བསགས་ཐུབ་རེད། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་མཛད་པའི་ཤམྦྷ་ལའི་ལམ་ཡིག་ནང་ནས་ཡུལ་ནད་གཞིར་གཞི་གྲངས་མང་པོ་ཞིག་གི་གནས་ཚུལ་ཀྱང་འབྱུང་ཡས། ད་ཡུལ་ནད་གཞི་དེ་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་ལྷག་པ་བྱང་ཤམྦྷ་ལ་ཕེབས་དུས་གནས་ཡུལ་ཡོད། དེ་ནང་ནས་ཡུལ་ནད་གཞི་དེ་ལས་འདྲ་མི་འདྲ་མང་པོ་མང་པོ་ཅིག་གསུངས་བཞག་ཟེར་བ་དེ་མང་པོ་འདུག་ཟེར་རེད། དེ་ཚོ་ལམ་ཡིག་དེ་མཇལ་ནས་ཡག་པོ་ཡོད་རེད་བ། ཡུལ་ནད་གཞིའི་གནས་ཡུལ་གྱི་ཁྱད་པར་ལ་ཁྱད་པར་ལམ་ཙམ་གྱི་བརྗེད་བྱང་ཁོར་ཡུག་ཀྱང་ཟབ་ཙམ་བྲིས་ནས་ཡོད་དོ། ད་དེ་ཟེར་དེ་ནི་དེ་ཟེར་ཡག་དེ་ད་ལྟ་དཔེ་ཆ་སྐྱབས་རྗེ་རིན་པོ་ཆེའི་ཟིན་བྲིས་ནང་དུ་ཡོད་རེད་བ་དེ། ཕྱི་ཡི་ཡུལ་ནད་གཞི་དང་ནང་གི་ཡུལ་ནད་གཞི་འདྲ་ཚུལ་ཡང་། ཕྱི་ཡི་ཡུལ་ནད་གཞི་དང་ནང་གི་གནས་སྲིད་ཚུལ་ལ་སོགས་པ་དེ་ཚོ་འདྲ་ཚུལ་ཡང་ཟེར། ཕྱི་ཡི་ཡུལ་ནད་གཞི་དེ་དང་རྣམ་པ་འདྲ་བ་མེད་བཞིན་ཟེར། ག་རེ་ཟེར། རང་གི་ཕྱི་ཚུལ་ལ་སོགས་པ་གནས་ཡོད་རེད་བ། དེ་ཚོ་ཕྱི་ཡི་ཡུལ་ཨོ་ཅོ་ཡ་ན་ན་དེ་ནི་དབྱིབས་དང་ཁ་དོག་འདྲ་རེད་ཟེར། དེ་འདྲ་གི་མ་རེད་ཟེར། སྤྱིར་བཏང་བྱེད་ལས་ནི་སྒོ་ནས་འདྲ་རེད་ཟེར་གི་རེད། བྱེད་ལས་མཚུངས་ནས་སྒོ་ནས་ཕྱི་ཚུལ་འདྲ་བ་ཡིན་ཟེར། བྱེད་ལས་ཀྱི་སྒོ་ནས་པུ་ལི་ར་ལ་སོགས་པ་གནས་རྣམས་ཀྱི་ཆུ་བོ་རྣམས་ཀྱི་གནས་རྣམས་གསོ་བ་དང་། དེ་ནས་ནང་གི་སྤྱི་བོ་ལ་སོགས་པའི་གནས་རྣམས་ཀྱང་སོ་དང་སོར་མོ་འབབ་པ་རེད། དེ་རེད། པུ་ལི་ར་ལ་སོགས་པ་དེ་ཚོ་གང་ག་ཆུ་བོ་འབབ་ནས་དེ་མར་གསོ་ཡག་ཡོད་དེ་བྱེད་ལས་བྱེད་དགོས་ཡག་ཡིན་པ་རེད། དེ་ང་རང་ཚོ་ཁམས་དེ་ཡང་དེ་སྤྱི་བོ་གསུམ་འབབ་པ་ལ་སོགས་ཁམས་དང་གསུམ་འབབ་དེ་རང་གི་ལུས་གསུམ་ལུས་གསོ་བར་བྱེད་པ་དེ་དང་འདྲ་བ་ཡིན་ཟེར་གྱི་ཡོད་ད། གནས་ཚུལ་བྱེད་ལས་ཀྱི་ཆ་ནས་འདྲ་བ་ཡིན། ལ་སོགས་པ་དེ་ནི་རྒྱས་པར་བྱེད་པ་ནི་འདྲ་ལ་ཞེས་འདོད་འཇོ་ཟེར་གསུངས་སོ། འདོད་འཇོ་འོ་འདོད་འཇོ་བུམ་བཟང་ལས་གསུངས་སོང་ཟེར། རྗེ་རིན་པོ་ཆེ་བདེ་མཆོག་གི་བདག་ཅག་འོ་དེ་ནོ་འོ་ན་གནས་དང་གཞི་དང་འདྲེ་གདོན་དང་། མདའ་དང་དུར་ཁྲོད། དེ་ཚོའི་མིང་འདོགས་དགོས་ཡ་ག་རེ་ཟེར། གནས་ནད་གཞི་དེ་ལས་གནས་དང་གཞི་དང་གནས་དང་མདའ་དང་དུར་ཁྲོད་ཟེར། མིང་བཏགས་དགོས་ཡ་ག་རེ་ཟེར། གནས་24་ཡོད་ར། སྐུ་ཡི་གནས་བརྒྱད། གསུང་གི་གནས་བརྒྱད། ཐུགས་ཀྱི་གནས་བརྒྱད། 24་དེ་ལས། དེ་ནས་གནས་དང་གཞི་དང་འདྲེ་གདོན་དང་ཟེར། མདའ་དང་དུར་ཁྲོད་སོགས་ཀྱི་མིང་བཏགས་དགོས་ཡ་ག་རེ་ཟེར་ན། མིང་འདོགས་པའི་དབང་དུ་བྱས་ནས། གསུངས་ཚུལ་ཇི་ལྟར་ཡིན་ཞེ་ན་ཟེར། གཞན་པའི་ག་ཚོད་སྤྱི་བོ་རེད་པས། སྤྱི་བོ་ཡོད། གཞན་པའི་རེད། གཞན་པ་རེད་ནི། གཞན་པའི་སེམས་ཅན། གཞན་པ་ཡིན་ཟེར་ར། གཞན་པ། གཞན་པའི་སེམས་ཅན་རྣམས་ཚིམ་པར་བྱེད་པའི་གནས་དང་། འོ་དེར་དེ། དེ་ཡིན་པ་རེད། བཟོད་པ་དེ་ནི་རབ་བཟོད་པ། ཕར་ཕྱིན་དེ་ལ་བཞག་པ་ར། བཟོད་པས་རབ་ཏུ་རྒྱས་པའི་གཉེན་བཤེས་སོགས། ཕུལ་དུ་སྤྱད་པའི་སྤྱད་པ་ཞིག་དང་ས། གཞན་པ་དང་། གཞན་པ་གི་དེ་ནི་ག་ས་སེམས་ཅན་ཚིམ་པར་བྱེད་པ་དང་། བཟོད་པའི་གི་སེམས་ཅན་དེ་ནི་གཉེན་བཤེས་སོགས་མཉམ་པར་ཤེས་པས་གཉེན་བཤེས་སུ་བྱེད་པ་ཡིན་ཙང་། བྱེད་པ་ཡིན་ཙང་ཞིག་དང་། ཞིག་ཟེར་གྱི་ཡོད་རེད། གཞན་དོན་ཕུན་ཚོགས་དོན་དུ་གཉེར་བའི་འདུན་པ་དང་། ཞིག་དང་ཟེར། གནས་དང་ཞིག་དང་ཟེར། གནས་ཟེར་མཁན་དེ་ཚུལ་ཁྲིམས་སྦྱིན་པ་བཏང་ནས་དེ་སེམས་ཅན་ལ་དགའ་བར་བྱེད་པའི་གནས་དང་། ཞིག་དང་ཟེར་མཁན་དེ་གཞན་པའི་འོ་དེ་དེ་ཤེས་ཀྱི་ཡོད་རེད་ད། ཕུན་སུམ་ཚོགས་པ་དོན་དུ་གཉེར་བའི་དེ་བྱེད། མི་ཞིག་ཞིག་དང་ཟེར་དེ་ཟེར་གྱི་རེད། ཕུལ་དུ་བྱུང་བའི་བཟོད་པ་དེ་ནི་གཉེན་བཤེས་ལ་ཕུལ་དུ་བྱུང་བ་ཡིན་ཙང་ཞིག་དང་འདྲ་བ། གནས་གཞན་དོན་ཕུན་ཚོགས་དོན་དུ་གཉེར་བ་ཡོད་དེ་ནི་འདུན་པ་དང་ནི། གནས་དང་ཞིག་དང་འདུན་ཟེར། འདུན་ཟེར་འདུན་པ་ཟེར་གྱི། དེ་ལྟར་འདི་དེ་ལྟར་བདག་གིས་བྱའོ། བདག་གིར་བྱའོ་སྙམ་པ་དེ་རྟོག་པ་བྱེད། རྟོག་པ་ཞིག་དང་འདུན་རྟོག་ཟེར་རྟོག་པ་བྱེད། ཐབས་ཀྱི་ཕར་ཕྱིན་དུ་བྱ་བ་དེ་ཏིང་ངེ་འཛིན། གཉེན་བཤེས་ལ་སོགས་པ་མཚན་མ་མེད་པ་རྩོལ་བ་ནི་འདའ་བ་དང་། འདའ་བ། མཚན་མ་མེད་པ་རྩོལ་བ་དང་འདའ་བ་དང་། བདག་མེད་པ་དུར་ཁྲོད་ནང་མཚུངས་པའི་ཆོས་དབྱིངས་རྟོགས་ནས་སེམས་ཅན་ཐམས་ཅད་ཀྱང་དེ་ལྟར་རྟོགས་པའི་ཆེད་དུ་ཆོས་བསྟན་པ་ལ་སོགས་པའི་འབད་པ་ནི་དུར་ཁྲོད་དང་། ནི་ཡོད། དོན་སྔ་མ་ལྟར་ནི་ཡོད་དུར་ཁྲོད། དུར་ཁྲོད་དུར་ཁྲོད་ཟེར། ཆོས་བསྟན་པ་རེད། འོ་དེར། ནི་ལུས་རེད་པས་དེ་ཡི། ནི་འོ་ར་ཡིན་དེ་ཟེར་བ། ད་ནི་ལུགས་ནི་ས། ནི་ལུགས་ནི་ཕན་གདགས་པར། ཕན་འདོགས་ཆེད་དུ་འཛིན་པས་རང་གི་སྔ་མ་ལས་ཕུལ་དུ་བྱུང་བ། བྱུང་བའི་ནུས་པའི་དོན་དུ། དོན་དུ། ཕྱི་རོལ་གྱི་གནས་དང་ནུས་པའི་གནས་ལ་སོགས་པ། ནུས་པའི་དོན་ལ་སོགས་པ་ལྔ་ཡང་སྔ་མ་ལ་བརྟེན་ནས་ཕྱི་མ་འདྲ་བ། དོན་ཤེས་དགོས་ཚུལ། འདོད་འཇོ་བུམ་བཟང་ལས་གསུངས་པ་ལྟར་རོ། གནས་དང་ནུས་པའི་གནས་དང་ནུས་ཞིང་དང་འདི་ཟེར་ཏེ་འོ་དེ་ཕར་ཕྱིན་དྲུག་གི་ཉམས་ལེན་དེའི་ཆ་ནས་བཏགས་པ་ཡིན་ཟེར་རེད། དེ་ལྟར། དེ་ལྟར་ཁ་ལོ་གསུམ་གྱི་ལྷ་རྣམས་བསྐྱེད་ནས་རང་ཧེ་རུ་ཀར་གསལ་བའི་ཁ་ལ་སོགས་པའི་དབང་པོ་སྒོ་བརྒྱད། སྒོ་ཕོ་མོ་བརྒྱད་ཀྱི་བསྐྱེད་ཚུལ་ཡང་། སྤྱི་ཡི་རྩ་བ་ན་གནས་པའི་ཧཱུྃ་རིང་པོ་དང་། ནི་ཁྭ་གདོང་མ་དང་། ཁྭ་གདོང་མ་ནག་པོ་གཉིས་རེད་བ། གཉིས་བྱས། གཉིས་ཡོངས་སུ་གྱུར་པ་ལས། རེད་བས། ཡོངས་སུ་གྱུར་པ་ལས། དེ་བཞིན་དུ་ལྟེ་བའི་བུ་ག་ནང་དུ་གནས་པའི་འུག་གདོང་མ་ལྗང་གུ། ལྟག་གི་སྒོ་ཡི་ནང་དུ་གནས་པའི་ཁྱི་གདོང་དམར་མོ། གསང་ལམ་གྱི་སྒོ་རུ་གནས་པའི་ཕག་གདོང་མ་སེར་མོ། སྨིན་མཚམས་ཀྱི་སྒོ་རུ། མཛོད་སྤུའི་ནང་གནས་པའི་གཤིན་རྗེ་བརྟན་མ་གཡས་སྔོ་གཡོན་དམར། རྣ་བ་གཡས་གཡོན་གཉིས་སུ་གནས་པའི་གཤིན་རྗེ་ཕོ་ཉ་མོ་དང་། མ་སེར་མོ་གཡས་སུ་གཡོན་དམར། སྨིན་མཚམས་གཉིས་སུ་ལ་གཤིན་རྗེ་མཆེ་བ་མ་གཡས་དམར་གཡོན་ལྗང་། ཧོམ་པ་སྒོ་རུ་འདི་ནི་གཤིན་རྗེ་མོ་གཡས་ལྗང་གཡོན་སྔོ་བ་ལ་བཅས་ལྷ་སོ་སོའི་ཁ་དོག་དང་མཐུན་པའི་རྩ་དང་ཧཱུྃ་རིང་པོ་རེ་གསལ་བཏབ་ནས་དེ་རྣམས་ཡོངས་སུ་གྱུར་པ་ལས་ལྷ་དེ་རྣམས་ཆོ་ག་བཞིན་བསྐྱེད། གོང་དུ་སེན་མོ་16ལ་ལྷ་རེ་རེ་བསྐྱེད་པ། མི་དེ་རྣམས་སེན་མོ་སོ་སོའི་མཛུབ་མོ་ནང་དུ་ལྷ་རེ་རེ་བསྐྱེད་དེ་ལྷ་བཞི་གོ་ཆོད་པར་གསུངས་ས། ད་སེན་མོ་16ལ་བཞི་བསྐྱེད་མ་གཏོགས་ནི་ཡིན་ཞེས་མཛུབ་མོ་ནང་ལྷ་གཅིག་བསྐྱེད་བཞག་ནི་རེད། སེན་མོ་16ཡོད་ར་རྐང་པ་དང་དེ་ཚོ་གང་ག་ནས་བསྐྱེད་དགོས་ས་དེ་མ་བསྐྱེད་ན་ལྷ་གཅིག་བསྐྱེད་དེ་འདི་གི་ན་ཆ་བ་རེད། དེ་ནི་དེ་ཡིན་གསུངས་རེད། འོན་ཀྱང་། སེན་མོ་16མ་གཞི་16བསྐྱེད་དགོས་ཀྱི་ཡོད་རེད། བསྐྱེད་པ་དེ་འདྲ་བསྐྱེད་ས་ད་མ་གཏོགས་དེ་འདྲ་ཡོད་སོ་ས་ན་མ་དྲན་ཤ་འདུག་ར་འོང་ཚོ་གསལ་པོ་ཞིག་ཆགས་ཡོང་གི་མ་རེད་བ་ད། རྩ་དང་ཁམས་མཚམས་ཡིན་ག་ས། རྣམ་པ་ནི་རེ་རེ་བཅས་པ་མཛུབ་མོ་ནང་དུ་མཛུབ་མོའི་ནང་དུ་དེ་ནི་ལྷ་གཅིག་ལྟ་བུ་བཞི་དེ་གོ་ཆོད་པར་གསུངས་ལ། གོ་ཆ་ལྷ་རྣམས་ཀྱང་རང་རང་གི་ལུས་ཀྱི་ནང་དུ་སྒོམ་དགོས་པའི་ཨ་རེ་ཕྱིར། ལྷ་མོ་ས་བོན་གང་བསྒོམས་ཀྱང་ལྷ་མོ་རྣམས་ཀྱི་གོ་སར་མ་བརྗེས་པར་སྒོམ་དགོས་སོ་ཟེར། ལྷ་ཆོས་ཅན་པ་གོ་སར་མ་བརྗེས་པར་སྒོམ། དེ་ཡང་འོག་ཏུ་གོ་ཆ་ལྷ་སྒོམ་ཆོག་སྒོམ་ཆོག་སྒོམ་ལྷ་སྒོམ་ཚེ་གསལ་འདེབས་ཚུལ་དུས་ཀྱི་རང་ལྷར་གསལ་ཡོད། རྩ་ཞལ་གྱི་ཤིང་གི་ཡོད་པའི་སར་དེ་ནི་དཔྲལ་བ། དཔྲལ་བའི་པགས་པའི་ནང་དུ་རྟ་མགྲིན་གྱི་ངོ་བོ་རྟ་མགྲིན་གྱི་ངོ་བོ་ཉིད་ལྡན་ལ་ཕཊ་ལྗང་ཁུ་དང་། དེ་ཡི་འོག་ཏུ་སྐྲ་མཚམས་ཀྱི་ད་གོ་ས་ལྷ་བཀོད་ཡ་རེད། པགས་པའི་ནང་དུ་ཉིད་ལྡན་ལ་རྣམ་སྣང་གི་ངོ་བོ་རྣམ་ཤེས་སེར་པོ། ཡི་གེ་དེ་ཡི་རྒྱབ་ཏུ་ཁཎྜ་ཀ་པཱ་ལ་ར་དང་མོ། ར་མ་སྒོམ། སྤྱི་གཙུག་ཏུ་ཉིད་ལྡན་ལ་པདྨ་གང་བ་གི་ངོ་བོ་སྭཱ་ཧཱ་དམར་པོ། དེ་ཡི་རྒྱབ་ཏུ་མ་ཀ་ཀ་ལ་གཏུམ་མོའི་མོ། མིག་གཉིས་ཀྱི་ག་ས་རེད། མིག་གཉིས་ཀྱི་རྒྱན་མི་ས་རེད། པགས་རིང་རེད་བ། པགས་རིང་དང་། དང་པོའི་ནང་དུ་ནུས་ལྡན། དེ་ཉིན་མོར་ངོ་ཧོང་ཧེ་མ་བ། དེ་ཡི་རྒྱབ་ཏུ་རེད་བ། གཤིན་རྗེ་མོ་དེ་མོ། དེ་ཡི་རྒྱབ་ཏུ་རྡོ་རྗེ་འོད་དཔག་མེད། རྡོ་རྗེ་འོད་དང་ལང་ཀ་དབང་ཕྱུག་མོ། སྒོམ་ས། མཛོད་སྤུ་བུ་གར། གཤིན་རྗེ་སྐྱེན་མོ། རྩ་ཞལ་གྱི་གཡས་ཀྱི་སྙིང་ཡོད་པ། ཐད་ས་རྟ་མགྲིན་གྱི་ངོ་བོ། བུ་ཁེ། ལྗང་ཁུ། ལྗང་ཁུ་ཉིད་ལྡན་ལ་ས་གནས་པ། དེ་ཡི་རྒྱབ་ཏུ་གསལ་འདེབས། དེ་དང་སྨིན་མཚམས་ཀྱི་བུ་གའི་འོད་དཔག་མེད་དང་ཁ་བ་རི། མཐོ་དམན་གྱི་ཁྱད་པར་ཡོད་ས། གནས་གཅིག་ནང་ལས་མང་པོ་ཅིག་སྒོམ། ལྷ་མང་པོ་བཏགས་སྒོམ་ར་བ། དེ་སྒོམ་ནི་མཐོ་དམན་འདྲ་མ་བྱས་ཏེ་སྒོམ་ཤོག་ཟེར། བླ་མ་མཆོད་པ་ཡིན་འདི་དང་འདི་བཙུགས་ན་ཞེས་ར་བ། ཕྱི་བཙུགས་ལས་དེ་ནི་བཏགས་བཏང་འདྲེ་ན་སུ་མོ་གནས་དགུ་ཚང་མ་དེ་དགོས་ནི་ཨ་དེ་མཐོ་དམན་ཟེར་འདི་བྱ་བང་ཞེས་འདྲེ་ཟེར་བཞག་ནས། འདི་བཞིན་འོ་དེ་འདྲ་སུ་སྒོམ་ཤོག་ཟེར་གི་ཡོད་རེད། གནས་གཅིག་ལས་དེ་ལྷ་གཉིས་གསུམ་སྒོམ་ཡ་ཡོད་ར་བ་དེ། ཁ་ཀ་ལིང་ག་ར་ཁ་ལས་དང་ཡང་མང་པོ་ཅིག་སྒོམ་ཚར་ད་ཡང་ཁ་ཀ་ལིང་ག་ར་གནས་ཀྱང་སྤྱི་ཡི་རྩ་བར་ཡོད་ཟེར། སྤྱི་ཡི་རྩ་བར་ཁྭ་གདོང་མོ། ཁྭ་གདོང་མོ། དེ་ཡི་རྒྱབ་ཏུ་ར་གདོང་མོ། དེ་ཡི་རྒྱབ་ཏུ་ར་གདོང་མོ། དེ་སྒོམ་ཏག་ཏག་བྱས་མ་དགོས་ཟེར། ལྷ་གཉིས་གཅིག་ལས་ཡོད་ར་བ། དེ་འདྲ་སུ་སྒོམ། བཟང་པོ་དང་། སྨིན་མཚམས་ལྷ་མོ་གཉིས་སྒོམ། ཁཎྜ་ཀ་པཱ་ལ་དང་ར་གདོང་མོའི་རྒྱབ་ཏུ་ད། དེའི་རྒྱབ་ཏུ་ལྟག་པའི་མཆེ་བ་རྣམ་པར་གཙིགས་པ་དང་། གནང་བ་ཆེན་པོ། ནུ་མ་གཉིས་ཀྱི་བར་དུ་སྙིང་གའི་པགས་པའི་པགས་རིང་དང་པོའི་ནང་དུ་ཟླ་གདན་ལ་རྡོ་རྗེ་སེམས་དཔའི་ངོ་བོ། ལྷ་སྒོམ་ནས་རྡོ་རྗེ་སེམས་དཔའ་བྱས། ངོ་བོ་ཨོཾ་ཧཱུྃ་དམར་པོ། དེ་ཡི་རྒྱབ་ཏུ་ཡང་འཇིགས་བྱེད་ཆེན་མོའི་རྟ་ནག་མོ། ཕྲག་པ་གཉིས་སུ་ད་ཉི་གདན་ལ་དཔལ་ཧེ་རུ་ཀའི་ངོ་བོ་བུ་ཁེ་ཧི་ནག་པོ། དེ་ཡི་རྒྱབ་ཏུ་རྡོ་རྗེ་སྐུ་དང་གཤིན་རྗེ་མོ་སྒོམ་ད། རྣ་བ་གཡས་པར་བུ་གར་རོ་གདན་ལ་གཤིན་རྗེ་ཕོ་ཉ་མོ། རྒྱབ་ཏུ་ཀང་ཀ་ལོང་འོད་ལྡན་མོ། རྣ་བ་གཡོན་པར་མགོ་ག་ས་གཡོན་པར་ག་རེ་ག་རུ་བ་ཀར་རོ་གདན་ལ་ཡིན་ར། རྣ་བ་གཡོན་པ་བ་ཀར་རོ་གདན་ལ་གཤིན་རྗེ་ཕོ་ཉ་མོ། རྒྱབ་ཏུ་ས་ར་མི་རིགས་རྣམས་དང་། དཔའ་བོ་ཀླུ་ཆེན་མོ་བ་རེ་སྒོམ་ས། ལྟག་གི་སྒོར་རྡོ་རྗེ་བུ་གའི་ནང་དུ་རོ་གདན་ལ། རོ་གདན་ལ་ཆེ་གདོང་མོ་དང་། ཆེན་མོ་དང་ཆེ་གདོང་མོ། ཆེ་གདོང་མོ་དང་། ཆེ་གདོང་མོ་དམར་མོ། དེ་ཡི་རྒྱབ་ཏུ་སྟོབས་པོ་ཆེ། ཕྱེད་དང་འཁོར་ལོའི་ཕྱེད་ཕྱེད་མ། ལྟེ་བའི་བུ་ག་ནང་དུ་རྒྱབ་ཏུ་དེ་ནི་དཔའ་བོ་ཆེན་པོ་དང་རླུང་ཤུགས་མ། ཧོན་པ་གཉིས་ནས་སྤྱན་གྱི་འཇོམས་མ། རྒྱབ་ཏུ་རྡོ་རྗེ་ཧོན་མཛད་མ་དང་ཆང་འཚོང་མ། ད་བཤང་ལམ་གྱི་བུ་གའི་ནང་དུ་རོ་གདན་ལ་ག་རེ་ཕག་གདོང་མ། སེན་མོ། རྒྱབ་ཏུ་ཡང་རྡོ་རྗེ་རིན་ཆེན་དང་རྡོ་རྗེ་སེམས་དཔའ་བསྒོམ་པར་བྱ་སྟེ། དེ་ལྟར་ཧེ་རུ་ཀའི་ཞལ་གྱི་ཕྱག་12་པ་ཡང་དང་བཅས་པ། ག་རེ། སྐུ། ག་རེ། སྐུ་ཤེལ་བུམ་ལྟར་རོ། དྭངས་ཤིང་གསལ། སྐུ་དེ་པ་ཤེལ་བུམ་ནང་བཞིན། དེ་ནི་ཅི་ལ་དེ་ཚོ་སྒོམ་ཡ་དེ་ཚོ་པ་ལྷ་དེ་ཚོ་པ་ག་ས་ད་ཤེལ་ཏོ་ནང་ལྟ་བ་ནང་བཞིན། ནང་གསལ། ནང་བལྟས་ན་ཕྱི་གསལ། གོང་གསལ་ལུས་ཀྱི་ལྷ་ཐམས་ཅད། གཞི་ཡི་ཧེ་རུ་ཀའི་སྐུ་དང་། ཁ་ལྟ་ཕྱོགས་ཐོན་པར་ནང་བསྒོམ་པ་བདེ་བར་གསུངས་པས། ཧེ་རུ་ཀ་ལ་ཁ་ལྟ་ཕྱོགས་ལྷ་ལུས་ཀྱི་ལྷ་གང་ག་པ་ཞལ་ལུགས་ནས་རེ་བསྒོམས་ནས་བལྟས་ཏེ་བསྒོམ་བདེ་གི་རེད་ཟེར་གི་ཡོད་རེད། ད་དེ་ཚོ་ཞིག་གུ་ད་དེ་ནི་སྐུ་ལས་པ་ཁྲ་དང་བཞག་ལས་སོང་ཡོད་ཕྱི་ལྟས་ནང་གསལ་ནང་བལྟས་ཕྱི་གསལ་བ་དེ་འདྲ་མཐོང་ནས་པ་ཚ་ལི་ལི་ཡོད་ཟེར་དགོངས་ཤོག་ཟེར། ཕྱི་ལུས་གཅིག་གི་ལྷ་གང་ག་ཆེ་ཆུང་དགོངས་དགོས་རེད་བལྟས་ཟེར་པས། ཆེ་ཆུང་འོད་ལྷ་དེ་ནང་དེ་ནི་པ་ཆེན་པོ་དགོངས་པ་དེ་འདྲ་ཡོད་ཚང་ནས། ད་ལྟ་ཡོངས་རྫོགས་དང་བ་དེ་འདྲ་དགོངས་ཤོག་ཟེར་གི་རེད། ང་ཚོ་འདི་འཁོར་བཅས་མཁན་གང་བདེ་མཆོག་ལ་འཁོར་བཅས་མཁན་གང་ལུས་གཅིག་གི་ལྷ་རེད་བ། གཙོ་བོ་ལས་ཡོད་ནི་མ་གཏོགས་ཡོད་མ་རེད་ཕྱི་གཅིག་ལས། དེ་ནང་ལོགས་ལས་ལུས་ཀྱི་ཆ་ཤས་ལྷ་བཅས་ཀྱི་རེད་བ། དེ་འོ་ག་ས་ཡོད་ཀྱི་ལུས་ལས་ཡོད་རེད་བ། ལུས་ལས་ཡོད་དེ་བླ་མ་མཆོད་པ་རེད་དེ་ནང་བཞིན་ལུས་ལས་བསྐོར་བ་ཡིན་ཙང་དེ་ནས་རང་གི་ལུས་ཆ་ཤས་དེ་དང་དེ་ཡིན་པ་ལ་དེ་འདྲ་ཅིག་ཡོད་ཙང་ཉན་ཚེ་ཙང་དེ་དཔེ་ཆེ་ཆུང་དེ་ནས་ཤ་དང་ཕྲེང་བ་དགོངས་ཐོག་ནས་ཡོད་རེད་ག་ས་ཡག་ཡིན་པ་རེད་བ་དེ། དེ་ཡིན་ན་དེ་མོ་ཅིག་དགོངས་བཞག་ནས་ཆེ་ཆུང་ཆེ་ཆུང་དགོངས་ནས་ཡང་གསལ་ཐུབ་ཀྱི་མ་རེད་འོང་སོ། དཔེར་ན། ད་མུ་ཤེས་མེད། ཉོན་དང་བྱ་བ་གོང་དགོས། ད་དེ་རེད་བ། དེ་རེད། གཞི་ལ་རེ་རེ་དུ་དགོངས་ས་དེ་ལྟར་བྱ་ཞིང་། སྒྲུབ་པ་པོ་རང་གི་ལུས་སྒྲུབ་ཁང་གི་ནང་དུ། སྟན་གྱི་སྟེང་དུ། སྟན་གྱི་སྟེང་དུ། རྐང་པ་སྐྱིལ་ཀྲུང་། ལག་པ་གཉིས་མཉམ་བཞག་བྱས་ནས་སྡོད་ཡོད་པ་རང་སེམས་ཀྱི། རང་གི་སེམས་ཀྱི་ལྷ་སྐུར་བསྒོམས་པ་ཡིན་པས། ཡིད་ངོར་ལྷ་རང་ལྷ་བཞི་སྟབས་གཡས་བརྐྱང་གཡོན་བསྐུམ། མེད་པ། ད་འོ་ན་དུ་མ་བསྡད་དེ་གདན་དང་རྡོ་རྗེ་ཅན་ཞེས་བསྡད་ཀྱི་ར་བ་གོ་ངས་ཡར་ལངས་ཏེ་དགོངས་ཀྱི་མ་ར་བ། ད་མི་ངོ་ལ་དེ་ལྷ་གཡས་བརྐྱང་གཡོན་བསྐུམ་ཡར་ལངས་ཀྱི་དགོངས་ཞུ་ཚར་ད་དེ། རེད་བ། མ་བསྡད་དེ་རྡོ་རྗེ་ཅན་ཞེས་བསྡད་ཡོད་ར་མ་བསྡད་དེ་རྡོ་རྗེ་ཅན་ལ་ན་ཞེས་བསྡད་ཡོད་རེད། དགོངས་དེ་ལྷ་ཡར་བཞེངས་ནས་དེ་ཚོ་ཡར་བཞེངས་ཡོད་ར་བ། དེ་ཉི་ཤར་དང་དེ་ཚོ་གང་ག་ཁྱད་པར་ཅན་ཡར་ལངས་དགོས་མ་རེད་ད། རྡོ་རྗེ་ཅན་གྱི་བསྡད་ཡོད་རེད། བཞུགས་སྟངས་དང་ཕྱག་ནི་ན་ཆ་ཡོད་རེད། དེ་ཨོ་ལོ་ཡོད་པའི་ལྷ་ཅིག་དེ་བྱས། ཕྱག་ནི་ཅིག་ད་འདི་ཡོད་རོ་ག་ས་རེད། དགོངས་པ་ཡིད་ངོར་ས་བཞི་ནས་དེ་ནས་ཞབས་གཡས་ཀྱིས་བཞུགས་པ་སོགས་དང་། ཕྱག་ནི་ཕྱག་12་ཀྱིས་དང་ལྷ་དགོད་པའི་ཕྱག་ནི་རྩ་ཕྱག་དང་པོ་གཉིས་ལ་བྱེད་ཅིང་། དབུ་ལ་ཡོད་པའི་ལྷ་རྣམས་ཀྱི་རྩ་ཆེན་སྔོན་པོ། དེ་ཀ་རང་གི་ནང་དུ་གསལ་འདེབས་དགོས་ཤིང་། ཕྱག་དང་འོ་ན་ལུས་དཀྱིལ་སྒོམ་ཡ་དེ་ཕྱག་འདི་ཚོ་ལ་ཕྱག་12་ཡོད་རེད། ཞལ་སྒོམ་ཡ་དེ་ག་རེ་ལུས་དཀྱིལ་སྒོམ་ས་རྩ་དབུ་ཡི་སྟེང་དུ་གསལ་ལག་པ་ཕྱག་དང་པོ་གཉིས་ལ་སྒོམ་ཆོག་ཟེར་གྱི་ཡོད་རེད་མ་གཏོགས་འདི་རེད། སྒོམ་ཡ་རོ། ཕྱག་12་ཡོད་རོ། ད་ལག་པ་གཡས་ཟེར་ཞིང་ཞིང་ལོག་ཅེས་ཁ་ལ་སེམས་སུ་རྩ་ཡི་དབུ་རྩ་ཞལ་ཕྱི་བལྟས་བྱས་གཉིས་ཞལ་དེ་ཚོ་ལ་སྒོམ་མ་དགོས་བྱས། ཕྱག་12་ཡོད་ན་རྩ་གཡས་ཞལ་གཉིས་སུ་ཕྱག་གཉིས་ལ་སྒོམ་ཆོག་ཟེར་གྱི་རེད། ད་སྒོམ་ཡ་དེ་ལུས་དཀྱིལ་ལ་བྱེད་ཡ་དེ། ཧེ་རུ་ཀའི་ཕྱག་12་ཡོངས་དང་བཅས་པ། སྐུ། ཤེལ་བུམ་ཤེལ་ལྟར་དྭངས་ཤིང་ཤེལ་ཙམ་གསལ་བ་ནང་ལྟ་བུ་དེ་ལྟར་བསྒོམས་པས། བསྒོམ་པར་བྱེད་པ་དེ་ཧེ་རུ་ཀའི་རྩ་ཕྱག་12་ཡོངས་དང་བཅས་པ་ཧོ་དེར་ད་ལྟ་མི་དགོས་ཏེ། ཁ་ལྟ་ཕྱོགས་དུ་རེད་སོང་། རྫོགས། ལྷར་བསྒོམས་པ་ཡིན་པས། རང་གི་སེམས་ཀྱི་ལྷར་བསྒོམས་པ་ཡིན་པས། ཡིད་ངོར་ལྷ་བཞིན་བལྟས་ནས་ཞབས་གཡས་བརྐྱང་གཡོན་བསྐུམ་བཞུགས་པ་སོགས་དང་། ཕྱག་12་ཀྱང་འགོད་ཚུལ། ཕྱག་ནང་རྩ་ཕྱག་དང་པོ་གཉིས་བྱས་ཤིང་ཟེར་ཏེ། དབུ་ལ་ཡོད་པའི་ལྷ་རྣམས་ཀྱི་རྩ་ཞལ་སྔོན་པོ་ལ་བཀོད་དགོས་ཟེར་ཏེ། ནང་དུ་གསལ་བར་བྱེད་དགོས། ཞལ་གཞན་རྣམས་གསུམ་ལ་དགོས་པ་མེད་ནོ། ལུས་དཀྱིལ་བཀོད་དེ་མིག་གཉིས་སོ། མིག་གཉིས་སོ། རྣ་བ་གཉིས་སོ་ཟེར་ཡ་དེ་ལུས་དཀྱིལ་བཀོད་ཡ་རེད་བ། ལུས་དཀྱིལ་བཀོད་ཡ་དེ་རྩ་ཞལ་སྔོན་པོ་དེ་ལ་བཀོད་རེད་མ་གཏོགས་ཞལ་བཞི་ཁོ་ལ་བཀོད་དགོས་པ་མ་རེད། འཁོར་ལོ་གསུམ་གྱི་ལྷ་རྣམས་ཀྱང་བྱང་སེམས་གང་དང་གང་གི་ངོ་བོ་ཡིན་པ་ཡང་། དཔེར་ན་ཁཎྜ་ཀ་པཱ་ལ། བྱང་སེམས་མ་ན་ཁཎྜ་ཀ་པཱ་ལ་དེ་བྱང་ཆུབ་སེམས་དཔའ་སུ་རེད་ཟེར་ན། རེད་བ། ཨོ་དེ་ཀུན་ཏུ་བཟང་པོ་རེད། ཁཎྜ་ཀ་པཱ་ལ་རེད་བ། ཁཎྜ་ཀ་པཱ་ལ་ཟེར་མཁན་དེ་རྗེས་སུ་ན་ཡོད་པ་དེ། བྱང་ཆུབ་སེམས་དཔའ་གང་དང་གང་གི་རེད་ཟེར་ན་ཀུན་ཏུ་བཟང་པོ་རེད། མོའུ་ཀ་ཀ་ལ་ནི་འཇམ་པའི་དབྱངས་རེད་ཟེར་བ། ད་ག་ཚོད་ཀྱི་ཡོད་ར་སང་ར། ཁཎྜ་ཀ་པཱ་ལ་ཟེར་དུས་ཁཎྜ་ཀ་པཱ་ལ་དུ་སུམ་ཚ་དེ་ངོ་བོ་དེ་ག་རེ་ཀུན་ཏུ་བཟང་པོ། དེ་ནི་ག་ཚ། ཀང་ཀ་ལ་ནི། ག་ཚ་མོའུ་ཀ་ལ་ནི་འཇམ་པའི་དབྱངས། ཀང་ཀ་ལ་ནི་འཇིག་རྟེན་དབང་ཕྱུག་ད་དེ་མ་རེད་ས་ཞིག་རྗེས་མ་ཚང་མ། འོ་ནས་བྱེད་པ་དེ་བྱང་ཆུབ་སེམས་དཔའ་ལ་འབབ་རྒྱག་དགོས་རེད་བ། དེ་བཞིན་བ་དེ་རེད། དེའི་ངོ་རེད། འོ་ཡ། ཞི་བ་རྣམ་པར་གཙིགས་པ་དེ་ཟེར་མཁན་དེ་ག་རེ་ཟེར་ན། ག་རེ་ཞི་བ་རྣམ་པར་གཙིགས་པ་ནི། ས་སྙིང་མ་རེད། ས་ཡི་སྙིང་པོ། དེ་བཞིན་དུ་གཞན་རྣམས་ཀྱང་ངེས་ནས་ལྷ་དེ་ཡི་ངེས་ཤེས་དྲག་པོ་ཡོད་པ་བྱེད་དགོས་པས། ལྷ་དེ་དང་དེ་ཡིན་ས་ངེས་ཤེས་དྲག་པོ་བྱེད། འོ་དེ་ལྟར་ལྷ་ངོ་འཕྲོད་ནས་དགོངས་པ་ཞིག་ཡིན་ན། གཞན་བྱིན་གྱིས་ལོ་ཆེན་མ་གང་ཡིན་ཞེས་ག་ས། ཞེས་འོ་ལ་སོགས་པ་དེ་ཚོ་བྱང་ཆུབ་སེམས་དཔའ་ལོ་ཆེན་མ་དེ་ཚོ་ཡིན་ཟེར་ཚར་བ། ད་དེ་མ་ཧ་མ་གོ་ནི་ཟེར་གི་ཡ་ད། གཞན་བྱིན་གྱིས་ལོ་ཆེན་མ་གང་ཡིན་ཞེ་ན། ག་ཚོད་རེད། གཞན་པའི། ནམ་མཁའ་སྙིང་པོ། ཡང་འཁོར་ལོ་གོ་ཆ་མ་ཡིན་ཞེས་ཞེས་པ་བཤད་ཐུབ་ཀྱི་རེད་ཟེར་གི་ད། ལོ་ཆེན་མ་ཚོ་ག་རེ་ཟེར་ཨ་ནི་གོ་ཆ་མ་ཟེར་དེ་བ་དེ་རེད་ཟེར་ལམ་སང་པ་མི་བཏགས་ཐུབ་ཀྱི་རེད། ད་འོ་ནི་ལས་ཡིན་གཞན་དེ་ནང་བདེ་མཆོག་དགོངས་དེ་ད་ལྷ་མོ་མོ་ཡོང་དེ་ག་ཚོད་བར་ད། ལོ་ཆེན་མ་ཟེར་རྗེ་ཆེན་ཆེན་མོ་ཟེར་ཡ་འདྲ། དེ་ནས་ག་ཚོད་དྲག་པོ་སུམ་སྒྲིལ་ཟེར་མ་འདྲ་དེ་ཚོ་ཡོད་པ་རེ་རེ་གི་ད་དགོངས་མ་དགོངས་ཁེ། པ་རང་གི་ལུས་ལ་གནས་པའི་ལྷ་གང་ག་དགོངས་ནས་ཐམས་ཅད་དགོངས་ཡོད་ཕན་ཡོད་རེད་ཟེར་གི་རེད་ད། འོ་ཡ། འཁོར་ལོ་གོ་ཆ་མ་ཡིན་ཞེས་པར་བཤད་རྒྱུ་ཡོད་པ་དེ་འདྲ་ཞིག་དགོས་སོ་ཟེར་ད་དེ་རེད། འོ་དེ་འདྲ་ཞིག་དགོས་སོ། གཞན་ཞིག་ག་ད་གཞན་ཞེས་པར་བུ་སྟོན་རིན་པོ་ཆེས་བདེ་མཆོག་ཆོས་འབྱུང་རྣམ་པར་རྒྱས་པར་སྣང་ངོ་། ད་དེ་བདེ་མཆོག་ལྷ་62་དེ་ང་རང་ཚོ་བྱང་ཆུབ་སེམས་དཔའ་དང་དེ་གང་ག་ཡོངས་གྲགས་ཀྱི་ལྷ་ག་རེ་ཡིན་མིན་དེ། བུ་སྟོན་གྱི་ཆོས་འབྱུང་གསལ་པོ་ཡོད་རེད་ཟེར་ཤེས་པར་བྱས་ཤོག་དེ་མ་གཏོགས་ཡང་ཕྱི་དང་མོ་བར་དང་མོ་དེ་ཚོ་དེ་ལྷ་ཀུན་ཏུ་བཟང་པོ་དང་བྱང་ཆུབ་སེམས་དཔའ་ཉེ་བའི་སྲས་ཆེན་བརྒྱད་ལས་ལོགས་སུ་སྤྱན་རས་གཟིགས་དང་ལོགས་སུ་ཅིག་ཡོད་མེད་འདྲ་ཟེར་ས་གང་ཡང་འགྲོ། འདི་འདྲ་ཡོད་མ་རེད། དེ་ནི་ངོ་བོ་དེ་རེད་ཟེར་ད། མི་ན་ང་ད་བཤད་མི་དགོས་ཟེར། ཉེ་བའི་སྲས་ཆེན་བརྒྱད་ཟེར་ཡ་དང་། དེ་ཚོ་ག་རེ་སོང་། གང་ཟག་གཅིག་འཚང་རྒྱ་ཡོང་དུས་ཉེ་བའི་སྲས་ཆེན་བརྒྱད་ཀྱི་ངོ་བོར་འཚང་རྒྱ་གི་རེད། སངས་རྒྱས་ཐམས་པ་ག་ས་བྱང་ཆུབ་སེམས་དཔའ་ཐམས་ཅད་ངོ་བོར་སྤྲུལ་པ་བསྟན་པ་རེད་མ་སངས་རྒྱས་ཡིན་ཟེར་བ་ད་སྤྲུལ་པའི་དབང་དུ་བྱས་ན། ག་རེ་སོང་ང་རང་ཚོ་ལ་སྐྱེ་མཆེད་12། ཁམས་དྲུག་དེ་ནི་ག་རེ་མཛོད་ལ་གཏན་ལ་ཕབ་ཡ་བྱས་ར་བ། སྐྱེ་མཆེད་དྲུག་ཁམས་12་དེ་ཚོ་གི་ངོ་བོ་དག་པའི་དག་ཆ་དེ་དེ་ནི་བྱང་ཆུབ་སེམས་དཔའ་ཉེ་བའི་སྲས་ཆེན་བརྒྱད་དང་། དེ་ཁྲོ་བོ་དང་ཁྲོ་མོ། མི་གཡོ་ལ་སོགས་པ་ལོ་ཆེན་མ་ལ་སོགས་པ་དེ་གི་ངོ་བོར་སངས་རྒྱས་ནི་དགོས་ཡ་རེད། ང་རང་ཚོ་རེད་བ། དེ་མཛོད་ལྟ་དགོས་ཡ་བ་དེ་རེད། གང་གི་ལུས་ལ་དེ་ནི་ཁམས་ག་ཚོད་ཡོད་རེད། ཁམས་དྲུག་པ་བརྒྱད་པ་ཕྱིན་ན་ཁམས་60་ག་ས་དེ་ག་ཅི་ཅི་མང་པོ་དེ་མང་ཆེ་ཅན་པས་མང་པོ་ཡོད། དེ་ག་ན་དེ་ག་ནང་ལ་རང་གི་ལུས་དེ་མ་འོངས་པ་ན་སངས་རྒྱས་ནི་དེ་ཡི་དག་ཆ་དེ་དང་ནི་དེ་རེ་རེ་ལ་ལྷ་རེ་རེ་བཀའ་བསྟན་གྱི་ཡོད་རེད། དེ་ལྷ་མང་པོ་རེད་ཡ། དེ་ག་རེ་ཟ་ཡང་གང་ཟག་རྒྱུད་གཅིག་རྒྱུད་ཐ་དད་མ་རེད། རྒྱུད་གཅིག་སངས་རྒྱས་ན་རྒྱུད་གཅིག་ཡིན་ཟེར་དགོས་ཡ་དེ་དེ་བ་དེ་བརྩི་བ་རེད། ཡང་རང་རང་གི་དག་ཆ་རེ་རེ་རེ་ཡོད་རེད། ལྷ་དེ་ཤེས་ནས་དགོངས་ཀྱི་ཡིན་ན། ལོ་ལྟར་བདེ་མཆོག་གི་རྩ་སྔགས་དང་བདེ་མཆོག་གི་སྔགས་དེ་ནི་ལོ་ཆེན་མོ་བྱིན་རླབས་ཆེན་པོ་རེད་ཟེར་ད་ལོ་ཆེན་མོ་བགྲང་མ་དགོས་གི། དྲག་པོ་སུམ་སྒྲིལ་ལ་ད་དགོས་བགྲང་མ་དགོས་གི། སྙིང་པོ་གཅིག་འདུས། དེ་ནི་དེ་ཡིན་ཟེར་དེ་ཡོད་རེད། དེ་གསུངས་ཡོད་རེད། དེ་ཟེར་དུས་ཡང་ཁ་ཤས་ནི་རེད། རྡོ་རྗེ་ག་ས། དྲག་པོ་སུམ་སྒྲིལ་དང་ལོ་ཆེན་མ་ལ་དེ་ཚོ་ཡང་འདས་མ་ཆོག་ཟེར་བ་མ་རེད། དེ་གོ་རྒྱུ་ཡོད་མ་རེད། ཡང་དེ་གོ་ངེས་ཡོད་རེད། གོ་ཆོད་ཡོད་རེད་ཟེར། ད་གོ་ཆོད་པ་དེ་ཤེས་བཞིན་ན་ཤེས་འདས་ན། དཔེར་ན་བླ་མ་མཆོད་པ་དེ་འདས་མཁན་བླ་མ་མཆོད་པའི་དེ་ཡི་སྟེང་དུ་དེ་ནི་ག་རེ་མི་སོགས་ཡོད་རེད། ལྷ་གང་ག་དེ་བཀོད་ཡོད་རེད། དེ་དང་ངོ་བོ་བས་ཤེས་ནས་དེ་ས་དང་མ་ལྡན་ན་འགྲིག་གི་ཡོད་རེད། ལྡན་མི་ཆོག་ཟེར་མ་རེད། ཡང་ཁ་ཤས་དེ་བཟོ་ཡོད་རེད། དེ་འདི་བཟོ་ཡོད་རེད། སྐྱབས་རྗེ་ཕག་མོ་གྲུ་དེ་འདྲ་གསུངས་ཡོད་རེད། ཁ་ཤས་ཀྱིས་བས་མན་ངག་ཟབ་མོ་འདི་བཞག་ནས་དེ་ནས་དྲག་པོ་གཞུང་འགྲེལ་དང་། དེ་ག་ཚོད་ཁོས་ད་རྣམ་གཞག་པོ་ཏི་ཟེར་མཁན་དེ་སྦྱོང་བར་ག་འདྲ་བྱེད་དགོས་འདུག་གསུངས་ཡོད་རེད། དེ་གསུངས་ད་དེ་ཁོ་ཚོ་དེ་ལས་སྒྲོ་བཏགས་ཏེ། ད་དྲག་པོ་གཞུང་འགྲེལ་དང་འདི་ཤག་ས་གཅིག་པོ་ཏི་དེ་ཚོ་ཆོས་མ་རེད་ཟེར་ཏེ། དེ་ད་ཅི་ཕག་མོ་གྲུ་དེ་གསུངས་ཡོད་རེད། ཨོ་དེ་ཁོ་ལྟ་གི་ཡོད་རེད། ཁོ་རང་ཚོ་གོ་བ་དང་ནི་གོ་ལོག་བྱས་པ་རེད་བ། ངོ་རང་དེ་དང་དེ་ཡོད་རེད་ཟེར་ཡོད་རེད། ཟས་དང་མ་ལྡན་ན་འགྲིག་གི་རེད་ཟེར་ཡོད་རེད་མ་གཏོགས་དེ་ཤེས་ན་དེ་རྒྱལ་བ་རིན་པོ་ཆེ་གསུངས་གི་འདུག་གཏུམ་མོ་ཚ་པོ་དེ་དམར་པོ་དེ་དགོས་ཡ་མ་རེད། ནང་དེ་དགོས་རེད་ཟེར་དེ་ག་རེད་ཟེར་ན་དངོས་གནས་དྲང་གནས་ཉམས་ལེན་མཐར་ཕྱིན་པ་བྱེད་མཁན་ཚོ་ཟས་དང་དགོས་ཡ་མ་རེད་ཟེར་གི་རེད། ཡང་མ་དེ་མ་བྱེད་ཀྱི་ཚོ་བཅོས་ཐབས་མང་པོ་བྱེད་ཡ་དེ་ཡང་གཏུམ་མོ་རྒྱག་དགོས་རེད་ཟེར་རྒྱག་དགོས་རེད། རྒྱག་གི་འདུག་ཨ་དེ་རེད། དེ་ནང་བཞིན་དེ་མ་དགོས་བྱས། དེ་ནས་འདི་ཤག་ས་གཅིག་པོ་ཏི་ཟེར་རྙིང་མ་ཆོས་ཡིན་ཙང་དེ་མ་དག་རེད། དེ་བཀག་ཡག་རེད། དེ་དོན་དག་རེད་ཟེར་ཁོ་རང་ཚོ་དེ་ཁུར་འགྲོ་ཡ་རེད། དེ་ག་ནང་བཞིན་དེ་ནས་ང་རང་ཚོ་རྟེན་སྐུ་གསུང་ཐུགས་རྟེན་བཀྲམ་དེ་རེད། དེ་ནས་རང་གི་ཆོས་བརྒྱུད་དང་མཐུན་པ་བཀྲམ་དགོས་རེད་མ་གཏོགས་ཆོས་བརྒྱུད་དང་མི་མཐུན་བཀྲམ་གྱི་ཡོད་མ་རེད། དེ་ནས་ང་རང་ཚོ་སྐྱབས་ཡུལ་ལ་དཔེ་བཞག་ཟེར་གདོང་ཐུག་ཅིག་ཟེར་ཡོད་པ། འོ་ཡ། ལྷ་དཔལ་པདྨ་འབྱུང་གནས་དེ་ཚོ་དང་དེ་ཚོ་བཀའ་བརྒྱུད་རྙིང་མ་དེ་ལྷ་ཚོགས་ཞིང་སྐྱབས་གནས་ལ་དཔེ་བཞག་ཟེར་ཁོ་དེ་ཟེར། དེ་ཟེར་གྱི་ཡོད་རེད་བ། ཡང་སྐྱབས་གནས་ཡོད་དོ་ལྷ་ཡོད་ཚད་གང་ག་ཚོགས་ཞིང་ནང་དགོངས་ཀྱི་ཡོད་མ་རེད། དགོངས་ན་མ་བྱས་དགོངས་ཆོག་གི་རེད། དེ་ནི་ལྷ་དམ་ཚིག་གང་ག་ཁོ་འདྲ་འདྲ་སྐུ་ཡི་རྣམ་པ་ཅན་དེ་དགོངས་ཀྱི་ཡོད་མ་རེད། ངོ་བོ་རྩ་བའི་བླ་མ་གཅིག་དགོངས་ནས་སངས་རྒྱས་ཐམས་ཅད་ཀྱི་ངོ་བོ་བལྟས་ཏེ་དགོངས་ཀྱི་ཡོད་རེད། སངས་རྒྱས་གཅིག་སངས་རྒྱས་ཐམས་ཅད་ངོ་བོ་གཅིག་ཡིན་ཟེར་གྱི་ཡོད་རེད། རེད་བ། ངོ་བོ་གཅིག་རྒྱུ་ཐ་དད་མ་རེད་བ། རྒྱུ་གཅིག་རེད་བ། གཅིག་ལ་སྐྱབས་གསུམ་ཀུན་འདུས་དགོངས་ནས་དགོངས་ན་ཡི་གེ་དབང་གཅིག་དགོངས་ནས་ལྷ་ཐམས་ཅད་དགོངས་ཡོད་ཁུ་ཆོག་གི་ཡོད་རེད། དེ་ནས་ཡང་ད་མ་ཤེས་རེད་བ། མ་གཏོགས་རེ་རེ་ག་ལ་དགོངས་ནས་དགོངས་པ་པོ་གང་ཟག་དེ་ཡང་བློ་ལས་ཆུད་གི་མ་རེད། ཨ་ཡ། དེ་ནི་དེ་དགོངས་ནས་ཡང་ཁག་པོ་ཡོད་རེད། དེ་རེད་མ་གཏོགས། སངས་རྒྱས་ཐམས་ཅད་ངོ་བོ་སངས་རྒྱས་པ་ཡིན་པའི་ཤེས་བྱ་ལས་སངས་རྒྱས་མཛད་རྒྱུ་སེམས་ཅན་དོན་མ་གཏོགས་མེད་རེད་བ། དེ་ལས་ཡོན་ཏན་ཆེ་ཆུང་ནི་མེད། གང་ག་ངོ་བོ་གཅིག་རེད། འདི་འདྲ་མ་དགོངས་དེ་ལས་གནས་བཏགས་ནས་དེ་ནས་བཟུང་བ་འདི་འདྲ་ཅིག་ལས་དེ་བཟོས་ཡོད་རེད། ཡང་ཕག་མོ་གྲུ་ན་དྲག་པོ་གཞུང་འགྲེལ་དང་ཁྱུང་ཆོས་དང་། དེ་ནས་འདི་ཤག་ས་གཅིག་པོ་དེ་ལས་པའི་གང་ལྟར་སྙིང་པོ་དེ་འཛིན་གྱི་འདུག་པའི་ཁ་ལོ་བདེ་མཆོག་གི་དེ་བཞག་ནས་བ་དེ་གསུང་ཡ་དེ་དེ་འདྲ་ཅིག་ཡོད་མ་རེད་ཟེར་མ་རེད། སྙིང་པོ་དེ་གཏོང་རོགས་མ་མཛད། འདི་འདྲའི་སྙིང་པོ་ཤེས་འདི་གོ་ཆོད་ཀྱི་རེད་ཟེར་གྱི་རེད་བ། དེ་ཡང་དེ་འཛིན་སྟངས་མ་ཤེས་ན་གོ་བ་ན་གོ་ལོག་འདུག་ཟེར་དང་། དཔེར་ན་ཤི་ཟེར་ན་ཤི་གི་རྒྱ་ཚ་བྱས་ནོ་ཟེར། གོ་བ་ན་གོ་ལོག་འདུག་ཟེར་དེ་རེད། སྒོ་ཚང་མ་སྡོམ་ནས་བཞི་ཡང་བ་དན་ཀ་ད་དབུ་རིང་པོ་མིན་ཞིང་ཟེར། དེ་གོ་སོང་། སྡོམ་ནས་བཞི་དབུ་རིང་པོ་ག་བར་སྟོང་དང་ཕྱི་སྟོང་གི་མ་རེད། ཞལ་ཡིན་ཞེས་ཞལ་ལས་འབག་གང་ཡང་དེ་འདི་ཟླ་མོ་དང་འདི་ཚོ་གང་ག་མི་ཡི་བཟོ་ལྟ་ཡིན་པ་ལ་ཞལ་ལས་འབག་ཤེས་བྱ་གཟུགས་སུ་འོ་འདི་ཚོ་ཀ་ད་སྡོང་པོ་བཀོད་ནས་དེ་གཟུགས་འདུག་པའི་ཕྱི་སྟོང་དེ་འདི་ཡིན་ཤེས་དེ་བུང་གོ་དེ་ཡིན་པ་ལ་མི་འདི་སྡོང་དེ་ཕྱི་སྟོང་མ་ན་བར་སྟོང་མ་དེ་ཚོ་ཨ་དེ་བསོད་ནམས་ཅིག་ཡོད་ཟེར་གི་ཡོད་རེད། ཡ། དེ་མ་གཏོགས་གནང་སྦྱིན་དང་དེ་རྟགས་དེ་ན་རྟགས་མ་དེ་རེད་གི། ཡ། དེ་བྱས། སྡོམ་ནི། སྙིང་པོ། དཔའ་བོ། ཁ་གདོང་གི། གདོང་གི་ཕྱོགས་དང་དཔྲལ་བའི། རྩ་བའི་རེད་བ། མི་ཁ་ནས་མི། རྩ་བའི་མིག་ཁ་འགྲང་། ཁ་འགྲང་ཙམ། བྱ་རོག་གི་གདོང་དུ་ཡོད་པ་སོགས་ཤེས་སོ་སོར་བཤད་ལ། དེ་ལྟར་མ་ཡིན་ན་གནང་སྦྱིན་སོགས་ར་འདག་ཏུ་མི་རུང་བས། གནང་བ་ནི་ལྷ་ཡི་གནང་བ་ཡིན་པས་ཟེར་བ། ད་གནང་བ་དེ་ལྷ་ཡི་གནང་བ་ཡིན་པ་ལ་གདོང་ཚོགས་ནས་དགུ་དེ་ཚོ་ཡོད་གནང་སྦྱིན་ཡོད། སྒོ་ཚང་མ་གཞན་མི་ཡི་བ་ས་བུ་མོ་ཤིན་ཏུ་མཛེས་པ་ཉམས་ཤིན་ཏུ་དོད་པ་ཡིད་འོང་ཡིད་འཕྲོག་པའི་རྣམ་པ་ཅན་དུ་དགོངས་དགོས་པ་ཡང་འདོད་འཇོ་ལས་གསུངས། ཡང་སྒོ་ཚང་མ་བརྒྱད་དེ་ད་ཤིན་ཏུ་མཛེས་པ་དགོངས་པ་དེ་དུས་ཀྱི་བ་ཡོད་རེད་ཟེར། དེ་ལྟར་དགོངས་ལྷ་རྣམས་དགོངས་པའི་རྗེས་སུ་མཁའ་གསང་བྱིན་གྱིས་བརླབ་དགོས་པས། ཡབ་ཀྱི་རྡོ་རྗེ་དང་པདྨའི་ངོ་བོ་ཉིད་དང་བཅས་པའི་ད་འདི་མི་བྱ་ད་འདི་མ་འདི་ལོག་སྦྱར་འདི་ང་ནས་དེ་ནི་བདག་གི་ག་དེ་དག་གི་གོ་སར་ཧཱུྃ་དཀར་པོ་ལས་ཕྱི་ཡང་ཕྱི་ཡབ་ཀྱི་རྡོ་རྗེ། རྡོ་རྗེ་ལ་ནང་རྡོ་རྗེ་དཀར་པོ་རྩེ་ལྔ་པ་རྩ་བ་མདངས་སུ་གསོལ་བ། རྩེ་མོ་རྡོ་རྗེ་བུམ་པ་ཁ་ཁྱེར་དུ་དེ་ནས་ཡོད་པ། དེའི་ནང་དུ་བྱང་སེམས། དེའི་ནང་དུ་བིལྦ་དམར་པོ་ཞིག་བཅས་ཏེ། དེ་བྱ་བ་ལས་ཕོ་རྟགས་ཀྱི་ངོ་བོ། ག་རེ། བོང་ བོང་གུ་མགོ་ཅི་ཟེར་ས་བརྒྱན་པའི་བུམ་པ་ཡི་ནང་དུ་བི་ཡ་སེར་པོ། ཟླ་མེད་ཐིག་དཀར་བ་ལྟ་བུའི་དང་པོ་གཅིག་ས། ཡི་གེ་མགོ་བོ་ནང་དུ་བསྟན། ཡི་གེ་མགོ་བོ་ནང་དུ་བསྟན། ནང་དུ་བསྟན། རྡོ་རྗེ་རང་གི་རང་བཞིན་དུ་བསམ་ས། དེ་བཞིན་དུ་ཡུམ་གྱི་གསང་གནས་ཀྱི་གོ་ས་དེ་ལས་རེ་བ་ཡིན། གོ་ས་དེ་ལས་ཡང་ཡི་གེ་ཨ་དམར་པོ་རིང་པོ་བྱ་བ་ལས་དེ་ནི་ཆེས་མི་ཡི་ཁ་མཚན་མ་མཚན་ཇི་སྙེད་པ་ཇི་སྙེད་དྲུག་དང་ལྡན་པ། ལྡན་པ་ཡིན་པ་ལ་ནང་པད་མོ་དམར་པོ་འདབ་མ་གསུམ་པ། པད་འདབ་གཉིས་བ་གའི་ཡི་མདངས་ཕྱོགས་ཀྱི་ནང་པད་མ་འདབ་མ་གཅིག་སྤུ་དཀར་ནག་གི་ཚང་བ་གའི་མགོ་ཕྱོགས་སུ་སྐད་བཀོད་དེ། བཀོད་དེ་མཆན། མཆན་བསྡུས་གསལ་གྱི་རྣམ་པར་ཡོད་པ། དེ་ཡི་དབུས་སུ་བི་ཡ་དཀར་པོ་བྱ་བ་ལས་བྱུང་ཡོད། ཟེའུ་འབྲུ། ཟེའུ་འབྲུ་སྟེ། བྱ་ལི་དཀར་པོ། རྩེ་དམར་ས། རྩེ་དམར། བི་ཡ་སེར་པོ། མགོ་བོ་ནང་དུ་བསྟན་པ། དཀར་དམར། དམར་པོར་བཀོད་པ་སྟེ། དེ་ཡང་བི་དང་བི་ལ་བ། བི་ཡ་བི་ཡ་ཟེར་བི་ཟེར་ལ་བ་དེ་ལས་ཚིག་ཀྱང་བི་ཡ་ཟེར་ཀློག་དགོས་ཟེར། བི་བི་ཟེར་བི་ཡ་ཟེར། བ་འབའ་ཡ་ཏ་འདུག་བ་ནི་འབའ་ཡ་ཏ་དེ་ཡ་ཟེར་ཀློག་བི་ཡ་བི་ཡ་ཟེར་དགོས་རེད། བི་ཡ། བི་བི་ཡ་ཞེས་ཀྱང་བཀླག་དགོས་པར་གསུངས་སོ། ཡི་གེ་དེ་ནི་དེ་རེད། བི་ཡ་དཀར་བི་ཡ་ཟེར་བ་རེད། དེ་ལྟར་ཡི་གེ་གཉིས་ལ་ཆད་མེད་ཀྱི་དམིགས་པ་དང་པོའི་བྱང་སེམས། བྱང་སེམས་སྲོག་ལ་བབ་ཀྱང་མི་གཏང་སྙམ་པའི་འཕེན་པ་ཤུགས་དྲག་པོས་དགོས་པར་གསུངས་པ། ད་ཡ་ཡོད་སྣོན་པ་བྱེད་པ་དེ་བྱང་སེམས་པ་ཕྱིར་ལོག་མི་གཏང་ཤུགས་དྲག་པོས་པ་སྟེ་ཅི་ཡང་མི་གཏང་ཟེར་དམིགས་པ་ཤུགས་ཆེན་པོ་དགོས་པ་རེད་ཟེར་གི་རེད། དམིགས་པ་བྱང་སེམས་ཡ་ཡུམ་གྱི་གནས་བཞི་སྔགས་འཁོར་སོ་སོའི་གདན་དང་ཁམས་རྣམས་ཆོ་ག་བཞིན་བསྐྱེད་དེ། གདན་དེ་དག་ཀྱང་མེ་ལོང་ནང་དུ་ལངས་པ་ལྟར་དང་། ཡི་གེ་རྣམས་ཀྱང་མེ་ལོང་ལ་བྲིས་པ་ལྟར་གནས་སོ་སོར་རང་རང་གི་ཕན་ཚུན་ཡི་གེ་རྣམས་བཅས་མེད་སྦྱར་སྦྱར་ལ་སོང་དུ་བཏང་ཞོར་སྣོད་ཀར་ཡང་ཧམ་པ་དེ་ཟད་དེ། ཡོན་ཏན་ཕན་ཚུན་མ་རིག་པར་མགོ་བོ་ནང་དུ་བསྟན་པ། གཡོན་དུ་འཁོར་བ། ཆགས་པའི་རང་བཞིན་ཅན་གྱི་འོད་ཟེར་དམར་པོ། ཡི་གེ་དེ་ལ་བདེ་བ་ཆེན་པོའི་རང་བཞིན་གྱི་འོད་ཟེར་དམར་པོ། དམར་པོ་ཟིལ་པ་ཚུར་དྲངས་ཞེས་སྒོམ་དགོས། ཡབ་ཡུམ་གྱི་གནས་བྱིན་གྱིས་བརླབས་ཡ་མཐོང་བ་ཙམ་གྱིས་བདེ་ཆེན་བཟོད་གླགས་མེད་པ་འབབ་པ་ནུས་པ་ཅན་ཡབ་ཡུམ་གྱི་སྔགས་སོ་སོའི་ཐད་ཀར་ཞལ་སྦྱོར་གྱི་རྣམ་པས་རྣམས་ཀྱང་ཕན་ཚུན་གཅིག་ལ་གཅིག་འཁྱུད་པའོ། སྔགས་དེ་ཡབ་ཡུམ་གྱི་ཕན་ཚུན་གཅིག་གཅིག་ལ་འོད་ཟེར་འཁྲིལ་ནས་ཕན་ཚུན་ལ་རྗེས་སུ་ཆགས་ནས་འོ་དེ་འདྲས་སྒོམ་ཆོག་ཟེར་གི་རེད། དེ་ཡི་དུས་སུ་དེ་ནས་དགའ་བཞི། ཁ་སང་བྱིན་གྱིས་བརླབས་པ་དེ་རེད་བ། ད་དེ་ཧ་མི་གོ་ཡ་མི་འདུག་དགའ་བཞི། དེ་ཡི་སྟེང་དུ་དགའ་བཞི་ཡེ་ཤེས་སྐྱེས་ཏེ། ད་ལྟ་བདུད་བཞི་སོ་སོའི་ས་བོན་འཇོམས་པའི་རྣམ་པ་ཅན་དུ་བྱ་བར་བསམ་ཟེར། བདུད་བཞི་སྟེ་ལྟེ་བར། ད་ལྟ་བདུད་བཞི་ག་རེ་ཡོད་རེད་ཟེར་ན། འདི་ལ་ཡོན་ཏན་ཟེར་ལྟེ་བར་ཧང་དེ་བཀོད་དེ་ཟེར། བདུད་བཞི་སྟེ་ལྟེ་བར་ཕུང་པོའི་བདུད། སྙིང་གར་འཆི་བདག་བདུད། མགྲིན་པར་ཉོན་མོངས་པའི་བདུད། སྤྱི་བོར་ལྷ་བུའི་བདུད་ཀྱི་ས་བོན་ཡོད་རེད། འོ་དེ་སྤྱི་བོ་དང་ལྟེ་བ་དང་ཧང་བཀོད་ནས་འདི་བྱས་ཏེ་བྱེད་ཡ་དེ་བདུད་བཞི་འཇོམས་པའི་བག་ཆགས་བཞག་རེད། ཡོད་པས། བདུད་བཞི་འཇོམས་བྱེད་ཀྱི་ས་བོན་མན་ངག་དང་བཅས་པར། ཁ་ཚ། བྱེད་པ་ཅན་འདི། འདི་ཡང་བདེ་མཆོག་གི་ཁྱད་ཆོས་ཆེན་པོ་ཡིན་ནོ། ད་སྤྱི་བོ་དང་གནས་བཞི་བྱིན་གྱིས་བརླབས་པ་དེ་དག་བདུད་བཞི་འཇོམས་པའི་བ་བོན་ས་བོན་བཀོད་ནས་ཅི་བྱེད་ཡ་དེ་གསང་འདུས་དང་འཇིགས་བྱེད་ལས་མེད་པ་བདེ་མཆོག་ཁོ་ནའི་གི་ཁྱད་ཆོས་རེད་ཟེར་ཡ་རེད། འོ་ཡ་གསང་གནས་བྱིན་གྱིས་བརླབས་བྱ་ཟེར་བ་དེ་ད་ཧ་གོ་སོང་ཨ་ཏི་རེད། འོ་ཡ་ང་རང་ཚོ་ས་བོན་བདུད་བཞི་ཟེར་མཁན་དེ་བ་སྤྱིར་བཏང་བདུད་བཞི་ལས་གང་ཟག་ཡིན་ཁོ་སྤང་བྱ་མ་ཡིན་པའི་ཆོས་སུ་ཡོད་པ་འོ་དེ་རེད། གང་ཟག་བཞག་རྒྱུ་ཡོད་མ་རེད། ཡིན་ན་དེ་ལས་དེ་ནས་གཟུགས་སུ་སྣང་ཡ་བདུད་བཞི་བྱ་རྒྱུ་ཡོད་རེད། དཔེར་ན་ང་རང་ཚོ་དེ་མེད་ན་ག་ཚོད་རེད། བརྒྱ་བཞི་སྟོང་རེ་དགོས་པ་མེད་པ་རེད། འཆི་བདག་བདུད་ན་དེ་ཡང་ཉོན་མོངས་པའི་ཆོས་པ་ཕུལ་གི་ཡོད་རེད་བ། ཡིན་ན་ཁ་ཡི་རང་གཟུགས་ལས་ངན་དབང་གིས་དེ་ནི་ཡང་གང་ཟག་དེ་ཟ་རྒྱུ་སྐྱེ་བ་ཡོད་རེད། གང་ཟག་ཡན་ཆད་སྐྱེ་བ་བཞག་ཟེར་ཡ་ནི་ཡང་དཔེ་ཆ་ཁ་ཤས་ནང་དེ་འདྲ་འདུག་ཡིན་ན་ང་རང་ཚོ་སྤང་བྱ་གཙོ་བོ་དེ་དཔེ་ཆེན་གྱི་བཤད་སྟངས་བྱས་ན། གསུང་སྟངས་བྱས་ན། གང་ཟག་ཡིན་ན་སྤང་བྱ་མ་ཡིན་པས་ཁྱབ་ཟེར་དེ་རེད་བ། དེ་དེ་ག་རང་རེད། དངོས་གནས་ཚེ་ག་པ་ཤེས་ནས། གང་ཟག་དེ་བྱས་པའི་དུས་རང་ལས་དཔེར་ན་རེད་བ། དེ་ག་རེད། རང་གི་སེམས་ལ་དམྱལ་བ་ལས་མཁན་ནང་བཞིན། དམྱལ་བ་ལས་མཁན་ལ་དུས་ཚོད་གང་ག་གང་ཟག་དངོས་གནས་དྲང་གནས་གང་ཟག་རང་ག་བ་ཡིན་མ་ཡིན་ཟེར་དགོས་རེད་བ། ཐུབ་པ་དེ་ལ་ཅི་ལས་འདི་སེམས་ཡིན་པར་ཐུབ་པས་གསུངས་ཟེར་ར་མི་འདུག་དེ་སུ་ཡོད་ཤེས། ད་སྤྱོད་འཇུག་ན་ཡོད་རེད་བ། དེ་ཚོ་གང་ག་རང་གི་སྡིག་པའི་སེམས་ལས་ཚུལ་དེ་རེད་མ་གཏོགས་དམྱལ་བ་ལས་མཁན་དེ་ཚོ་གང་གི་ས་མ་རེད་ཟེར་གི་རེད། ཡང་ཕྱོགས་གཅིག་ལ་བཤད་ཡོང་དུས་ཡང་དམྱལ་བ་གང་ཟག་རང་ག་བ་ཅིག་བཞག་ག་ཟེར་ད། འཕེན་བྱེད་མི་དགེ་བ་འཕེན། རྫོགས་བྱེད་དེ་ནི་དགེ་བ་རྫོགས་པ་དམྱལ་བ་གཤིན་རྗེ་དག་པ་ཟེར་བཤད་ཚུལ་མང་པོ་ཡོད་རེད་ད། དེ་སུ་འདྲ་མ་བྱས་ན་ཡང་ཇི་ལྟར་དུས་ལས་སྐྱེ་ངེས་སྐྱེ་བ་གང་ཟག་སྐྱེ་བ་ཡིན་གྱི་རེད། དེ་ཡིན་ན་སྤང་བྱ་མ་ཡིན་པའི་ཕྱིར་ཟེར་དགོས་རེད་བ། དེ་རེད། ད་དངོས་གནས་དངོས་གནས་ད་ནི་རྩ་བའི་བག་ཆགས་བཞག་བྱ་བག་ཆགས་ནི་ངེས་པར་བྱ་ཡ་དེ་ང་རང་ཚོ་དེ་ནི་ཕུང་པོའི་དེ་ནི་ལྟེ་བ་ལས་ལྟེ་བ་ལས་ལྟེ་བ་ལས་ཕུང་པོའི་དེ་གནས་ཀྱི་ཡོད་རེད། རང་གི་ཕུང་པོ་སྐྱེ་མཆེད་ཀྱི་ས་བོན་ཕུང་པོ་ལྟེ་བ་ག་དེ་ལ་ཡོད་པ་ཡིན་ཙང་ལྟེ་བ་ཕུང་པོའི་དེ་རེད། ཕུང་པོའི་དེ་རེད། སྙིང་ག་ལས་འཆི་བདག་བདུད་ཟེར། འཆི་ནུས་པ་དེ་ནི་སྙིང་ག་ལས་དབུགས་ཚུར་བསྡུས་ནས་འཆི་དགོས་པ་ཡིན་ཙང་འཆི་བདག་བདུད་དེ་རེད། རང་ལས་དབང་གིས་འཆི་བ་སྙིང་ག་ལས་འཆི་དགོས་ཡ་རེད། མགྲིན་པ་ལས་ནད་མེད་པའི་བདུད་རེད། འོ་ག་རེ་བྱས་ནས་མགྲིན་པ་ལས་སྐད་ཆ་རྩ་དེ་ཆགས་པའི་རྩ་དང་ཞེ་སྡང་གི་རྩ་དང་དེ་ཚོ་གང་ག་མགྲིན་པ་ནས་ཡར་ཡོང་ནས་དེ་བཤད་དགོས་ཡོད་རེད་བ། དེ་ཡང་ད་ནད་མེད་པའི་བདུད་གཙོ་སྐྱེ་ཚོགས་ཀྱི་རྩ་བ་བདུད་དེ་མགྲིན་པ་ནས་བྱུང་ཡོད་རེད། སྤྱི་བོ་དེ་ནི་ལྷ་ཡི་བུ་ཡི་བདུད་ཟེར་བ། ལྷ་ཡི་བུ་ཡི་བདུད་སྤྱི་བོ། འོ་སྤྱི་བོ་ནས་དེ་ནི་ལྷ་ཡི་གདན་ཀླུ་ཡི་གདན་དེ་ཚོ་དཔྲལ་བའི་ཤོད་དུ་བཀོད་པ་འདུག་ཟེར་ཡ་ཡོད། འོ་ལྷ་ཡི་གདན་ལ་དེ་ཚོ་གཙོ་བོ་སྤྱི་བོ་ནས་དང་དཔྲལ་བ་ནས་ཞུགས་ཀྱི་ཡོད་རེད། འོ་དེ་ནས་ས་དེ་དང་འོ་དེ་ས་བོན་ཡོད་པས་དེ་སྐྱོང་བའི་ཆེད་དུ་སྤྱི་བོ་ལ་སོགས་པ་གནས་ནས་སྦྱར། གནས་ལས་ཧ་བཀོད་ནས་དེ་ནས་ཡབ་ཡུམ་ཕན་ཚུན་སྙོམས་པར་ཞུགས་པ་དེ་དེ་འཇོམས་པར་བྱེད་པ་དང་ཆོ་འཕྲུལ་དུ་བྱེད་པ་དེ་ཡིན། ང་རང་ཚོ་སྙོམས་འཇུག་གི་འོ་དེ་སྙོམས་འཇུག་གི་བྱེད་པ་ཕུལ་དུས་འཇིགས་བྱེད་དང་དེ་ཚོ་ལ་གནས་བཞི་ལས་བྱིན་གྱིས་བརླབས་ནས་ཡི་གེ་བཀོད་ཡོད་མ་རེད་བ། གསང་འདུས་ལ་ཡོད་མ་རེད། བདེ་མཆོག་ལ་གནས་བཞི་དུ་ཡི་གེ་བཀོད་ནས་བྱིན་རླབས་བྱས་རོགས། དེ་ག་རེ་ཟེར་བདུད་བཞི་བག་ཆགས་དང་བཅས་པ་འཇོམས་པའི་ཐབས་མཆོག་ཏུ་བྱེད་པ་ཡིན་ཟེར་བ་དེ་ཟེར་གྱི་ཡོད་རེད། གནས་བཞི་བྱིན་གྱིས་བརླབས་ནས་ཟེར་བ་དེ་དེ་བྱས། རྒྱ་ཆེ་རྒྱ་བ་ལྷག་ཡོང་གི་རེད་ད། བཤད་པ་ཤང་མོ་གི་རྒྱ་ཆེ་རྒྱ་ས། ཨ་ཡ། དེ་རེད། དེ་ཡང་ཡབ་ཡུམ་གྱི་གནས་བཞིའི་ཧང་ཁར་ནང་བཀོད་ནས་ལྷ་ཡི་ང་རྒྱལ་བརྟན་པོ་དངོས་ཀྱི་འདུ་ཤེས་བསྔོ་ཞིང་རིལ་མོ་དང་བརྗོད་རྒྱུ་ཡོད་པའི་མཚན་ཙམ་གྱིས་རྡོ་རྗེ་དང་པདྨ་སོགས་ཀྱིས་ཡོངས་ཀྱིས་མཆོད་པ་དང་སྒོ་འབྱེད་པ་དང་གསུར་དང་མཚན་མོ་འདས་པ་དང་། བསྐལ་པ་འཁོར་ལོ་ལྟར་བསྐོར་བ་སྤྱོད་པ་དང་། ཆོས་འབྱེད་པ་དང་། ཡ། ཁེངས་སྒྲ་སྣ་ཚོགས་སྒྲོག་པ་དང་། སྟེང་ན་འདུག་པ་དང་། གཅེས་པའི་བྱ་བ་བྱེད་པ་དང་། སྲིད་ཀྱི་སྒྲ་སྒྲོག་པ་སོགས། ཆགས་པ་འདྲ་བའི་རྣལ་འབྱོར་གྱི་སྒྱུ་རྩལ་རྣམས་དལ་བུས་བསམ་པ་བཞིན་ཟེར་བ་དེ། འདོད་པའི་སྒྱུ་རྩལ་དུ་གཏོགས་པ་ཟེར་བ་དེ་སྒྱུ་རྩལ་འདི་རེད། འདི་ལས་བྱུང་ཚུལ་སོང་ཙང་འདོད་པའི་སྒྱུ་རྩལ་61་འདི་བཞག་ཡོད་རེད་བ་ད། མི་འདུག་བ། འདི་ང་རང་ཚོས་བཤད་ཡ་དེ། འདོད་པའི་གསང་འདུས་བ་དེ། ཡང་དེ་ཚོ་དགོངས་ཞོག་ཟེར། སྲིད་ཀྱི་སྒྲ་སྒྲོག་པ་དང་། སྒྱུ་རྩལ་60། སྒྱུ་རྩལ་སྒྱུ་རྩལ་སྒྱུ་རྩལ་རེད། སྒྱུ་རྩལ་གྱི་རྩ་བའི་རྗེས། རྗེས་འདྲེན་ཚུལ་ཡང་། རྗེ་ལྕང་སྐྱ་རིན་པོ་ཆེ་ཡིས། འདུས་པ། འདུས་པ་བསྐྱེད་རིམ་ལྟར་དང་། གཞན་ཡང་མི་འདྲ་བ་མང་པོ་མང་ངོ་ཟེར་དེ་རེད། འདོད་པའི་འདོད་པའི་64་གྲངས་འདྲེན་ཚུལ་དེ་ལ་འདྲ་མི་འདྲ་མང་པོ་འདུག་ད་ལྟ་བཤད་ཡ་དེར་ཆེ་འབྲིང་ཆུང་གསུམ་མ་བཞག་ནས་འདོད་པའི་64་རེད། བླ་མ་མཆོད་པ་ཁྲིད་གནང་བ་དེ་ག་ཡོད་རེད། དེ་ལྟར་ད། རྗེས་ཆགས་ཀྱི་བྱ་བ་དེ། ཨོཾ་ཤྲཱི་མ་ཧཱ་སུ་ཁ་སྭཱ་ཧཱ་དེ་བརྗོད། སོ་སོས་བརྗོད་དེ་བརྗོད་ནས་བརྗོད་ཀྱིས། དཔལ་བདེ་བ་ཆེན་པོའི་རྡོ་རྗེ་ཁྲག་འཐུང་ཞེས་སོགས་ནས་ལྷན་སྐྱེས་ཀྱི་བདེ་བ། ང་ཅི་སོགས་བདེ་བ་ཆེན་པོ་ཡེ་ཤེས་ལྔ་ལྡན་གྱི་ཧེ་རུ་ཀའི་ཐུགས། ཕྲག་དོག་ཐམས་ཅད་ལ་རྒྱས་བཏབ་པའི་འབྲས་དུས་ཀྱི་དགའ་བཞི་ལ་ག་རེ། དགའ་བཞི་ལ་ང་རྒྱལ་བརྟན་པོ། བརྟན་པོས་བྱང་ཆུབ་སེམས་སྤྱི་བོ་ནས་འདྲེན་པ་སླེབས་པ་ན་འདྲེན་པ། འདྲེན་པ། སྤྱི་བོ་ནས་ནོར་བུའི་རྩེ་ཡི་མགོ་བར་སླེབས་པ་ན། མདོར་ན། མདོར་ན་ས་སླེབས་པ་ཕ་ནས་མདོར་ན་ཡེ་ཤེས་ཀྱི་ཕྱག་རྒྱ་མ་ལ་བརྟེན་ནས་ བྱ་བ་དེས་ཡོངས་སུ་བཅད་པས་སེམས་བདེ་བ་ཆེན་པོའི་ངོར་སོང་བ་དེས་ཧེ་རུ་ཀའི་ཐུགས་རྒྱུད་ལ་མོས་ནས་བདེ་བ་ཆེན་པོའི་སེམས་དེ་ཆགས་སོགས་ཉོན་མོངས་པ་རྣམ་རྟོག་གི་སྟེང་གི་གནས་ལུགས་ཀྱི་མཚན་ཆོས་ཐམས་ཅད་གནས་ལུགས་སྟོང་པ་ཉིད་དང་མཉམ་པར་འཇོག་རེ་ཞིག་དེ་ལྟར་བདེ་སྟོང་མི་ནུས་ཀྱང་བདེ་བ་ཆེན་པོ་ལ་མཉམ་པར་བཞག་ནས་སྟོང་པ་ཉིད་རྟོགས་པའི་མོས་པ་བྱས། དེར་ང་རང་ཚོ་དཔེར་ན་ལྷན་སྐྱེས་ཀྱི་བདེ་བ། བྱང་སེམས་ཡོད་ཡོད་ལྷན་པ་ཞིག་ལྷན་སྐྱེས་བདེ་བ་སྐྱེས་པའི་མོས་པ་བྱས། དེ་ཡི་བདེ་བ་དེ་གི་སྟོང་པ་ཉིད་ངེས། སྟོང་པ་ཉིད་ངེས་སོང་། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རྒྱུད་ལ་སྐྱེས་ནས་ཐུགས་རྗེ་ཐམས་ཅད་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་སྐྱེས་སོང་ཙང་མོས་པ་མཚོན་བྱེད་བྱེད་དགོས། གསང་ཆེན་པོའི་དུས་དེ་རེད། བདེ་བ་དེ་སྐྱེ་མི་ནུས་པ་ཀྱང་བདེ་སྟོང་གི་ཡེ་ཤེས་སྐྱེས་པའི་མོས་པ་མཚོན་བྱེད་བྱ་དགོས་ཤིང་ཟེར་ཏེ། བདེ་སྟོང་དངོས་གནས་སྐྱེ་ཐུབ་ཀྱི་མ་རེད། འོ་ན་ད་ལྟ་ཡབ་ཡུམ་ལྷན་པར་ཞུགས་པ་ལ་བདེ་བ་ཆེན་པོ་སྐྱེས་སོང་ཙང་། དཔེར་དེ་ནི་ད་ལྟ་མཁྲིས་པའི་བདེ་བ་ལ་དཔེ་བཞག་རེད། དེ་འདྲའི་བདེ་བ་ཆེན་པོ་དེ་འདྲ་ཞིག་མཁྲིས་པ་བདེ་བ་ཡོང་སངས་རྒྱས་ཡོད་མ་རེད། དཔེ་དེ་འདྲ་སུ་འདྲ་མ་ཅིག་བདེ་བ་ཞིག་སྐྱེས་སོང་ཙང་། ཡེ་ཤེས་ཀྱི་ཕྱག་རྒྱ་ལ་བརྟེན་ནས་ཁྱབ་པ་ཆེན་པོ་སྐྱེ་ཐབས་བྱེད་པ་ཤིན་ཏུ་གལ་ཆེ་ཡས། དེ་ཡང་དམིགས་པ་རྣམས་དལ་བུས་བྱས་ནས་བདེ་བ་ཆེན་པོ་ངེས་པར་དུ་སྐྱེ་དགོས་ཀྱི་ཡོད་པ་རེད། འོ་ཡ། ཚེ་མྱུར་དུ་བསྟེན་ན་ཉམས་མྱོང་གཅིག་ལྟ་ཞོག་ཨ་ཡ། གོ་བའི་རྗེས་འབྲང་གི་མོས་པ་ཙམ་ཡང་བྱེད་མི་ཤེས་སོ་ཟེར། ད་བདག་བསྐྱེད་དེ་ཚོ་བས་ད་འདི་ནི་ཚེ་མོས་པ་བྱེད་ཚེ་ཕར་བཞག་ཚེ་ཡི་གོ་ཡང་གོ་གི་མ་རེད། ཚེ་དལ་བུས་བྱས་མ་འདི་རིགས་ལ་ལྡན་དགོས་རེད་ཟེར། ཨ་ཡ། ད་ང་རང་ཚོ་ཟེར་གི་མ་རེད། དོན་དུ་འདུག་བྱེད་བདག་བསྐྱེད་ད་ད་བ་ནས། མོས་པ་དང་དེ་ཚོ་ག་རེ་ག་བྱེད་ག་པར་སླེབས་སོང་ཧ་མ་གོ། ཨོ་དེ་འདྲ་རེད་ཟེར་བྱ་དགོས་རེད་བ། དེ་འདྲ་མ་རེད། དངོས་གནས་དང་ཡེ་ཤེས་དེ་ཡོད་ཨ། ད་འདི་འདྲ་འདི་བལྟས་ཏེ་བྱེད་ཀྱི་ཡོད་ན་དེ་འདི་བྱེད་ཚར་ཅི་ནས་ཀྱི་ཨོ་བཀའ་མཛད་ཡོད་མི་རེད། འདི་བྱེད་ག་གཞན་དག་ཚོ་ལ་ཕན། རང་ལ་ཕན། གནས་སྐབས་ལ་ཕན་རེད་བ། དེ་འདྲ་མ་བྱས་བྱས། འདི་མ་ནས་ཡིན་ཁུ་ཡིན་ཁུ་ཤི་ཅེ་ཏ་ཏ་ཟེར་བ་ཅེ། དེ་འདྲ་བྱས་བཞག་ན་དེ་ནི་ཀོ་བའི་ཚིག་ནི་དེ་ནི་འདི་མ་འདས་འདི་དང་འདས་ངེས་མི་འདོད། འདི་བ་དང་ནི་ཁུ་ངེས་དེ་འདྲ་རེད་ཀྱི་ཡོད་རེད་བ། མགོ་སྐོར་ལྟ་བ་དང་ལག་ས་ནི་རེད་བ། དེ་ནི་གྲོང་ཆོག་བརྗོད་ནི་དེ་ནི་དེ་ལ་བས་ཤི་མོ་བེ་ལན་རེད་བ། ད་ཤི་མོ་བེ་ལན་དགོས་ནི་གྲོང་ཆོག་བརྗོད་ཚུལ་ཟེར་བ་དེ་འདྲ་ཟེར། གྲོང་ཆོག་བརྗོད་ན་དེ་མ་བྱས་བྱས་དགའ་བཞིན་སྤྲོ་བཞིན་ཡག་པོ་ཅིག་འདས་ནས་བས་གསལ་བཏབ་ཀྱི་ཡིན་ནི་ལོ་འདི་བླ་མ་སོང་བ་ནང་བཞིན་གཞན་དོན་ཆེ་པོ་ཅན་རེད་ཀྱི་ཡོད་རེད། ད་རེས་གྲོང་ཆོག་མི་འདུག་ད་གཞན་དོན་ཆེ་སོང་གསུང་གི་ཡོད་རེད། ཡང་རྡོ་རྗེ་ཕག་མོ་དེ་འདྲ་དཔེ་རྒྱ་ཆེན་པོ་དེ་འདྲ་བསམ་མ་ཐུབ་ན་དཔེ་སྨན་རིན་འདི་ཤེས་བདག་ཅག་ཁོ་ན་དེ་ཚོ་དཔེ་གསལ་ལྷོད་ལྷོད་ཟིན་ཏེ་སྨན་རིན་གཏད་དེ་མ་བསམ་པ་གཏད་དེ་གཏོང་ཚིར་ཚིར་ཚིར་བཞག་ད་ཕྱིན་ཆད་ད་ནད་པ་ཆེ་ནས་ག་པར་སླེབས་སོང་ཧ་མ་གོ་མཁན་དེ་འདྲ་བྱས་བཞག་ནི་གཏད་དེ་འགྲིག་གི་ཡོད་མ་རེད། ཀོང་སི་ནས་ག་རེ་མང་མོ་ཙང་ག་བསགས་མ་ཐུབ་ནས་ཞེ་དྲག་བསགས་དགོས་པས་དེ་ཡོད་མ་རེད། འདི་ཡང་ཡག་པོ་ལྷོད་ལྷོད་དལ་པོ་ཅིག་འདི་དཔེ་ཡག་བཞག་གོ། ཡང་དེ་ནས་སྟག་ཕུ་རིན་པོ་ཆེ་བཞུགས་ནས་དེ་ནས་སྟག་ཕུ་པའི་གང་བ། དེ་ནས།